དེ་རིང་ང་ཚོས་ག་རེ་བྱེད་ཡིན་ཟེར་ལབ་ན། དང་པོ་འདི་བཞིན་འགྲོ་གིན་ད། ཁ་སང་ངེད་ཀྱིས་ཁྱོད་ཚོར་ནང་ལས་ཤིག་བསྐུར་ཡིན་པ། དྲན་གྱི་འདུག་ཨ། འོ་འདི་རེད། ཁ་སང་ངས་ག་རེ་བསྐུར་རེད་ཟེར་ལབ་པ་ན། གཅིག་གཅིག་གཉིས་གསུམ་བཞི། འདི་ཚོ་བཞི་དེ་ངས་ཁྱོད་རང་ཚོར་བསྐུར་ཡོད་རེད། འདི་ཚོ་བཞི་དེ་ག་རེ་བྱེད་རེད་ཟེར་ལབ་ན། དང་པོ་ང་ཚོ་འདི་ཡིན་ད། འོག་གི་མིང་ཚིག་རྣམས་ཀྱི་དག་ཆ་ནོར་བཅོས། ག་ས་དག་ཆ་བཅོས་ནས་ཟེར་བྲིས་སོང་བ་དེ། ད་ཁྱོད་རང་ཚོའི་ལས་ཀ་དང་པོ་དེ་ག་རེ་བྱེད་རེད་ཟེར་ན། འདི་ཀློག་ཡ་རེད། འདི་ཀློག་བྱས་འདི་ནང་གི་དག་ཆ་ནོར་བཅོས་དེ་ག་རེ་རེད་འདུག་དེ་ངོས་འཛིན་བྱས། འདི་བཟོ་བཅོས་བཏང་ཡ་རེད། དང་པོ་གོ་སོང་བ། ད་ནང་བཞིན་འདི་ནང་ལོགས་ལ་ཁྱོད་ཀྱི་མཚན་གང་ཡིན་ནམ་ཟེར། ཁ་སང་ངས་འདི་ལ་ན་རོ་བྲིས་ཡོད་རེད་ད། མི་འདུག་བྱས་ནས། འདུག་སེ་བྲིས་བཞག་ཡོད་རེད། དེ་འདྲ་སོང་ཙང་ནི་ཁྱོད་རང་ཚོ་གི། ཨོ་ནང་ལས་རང་། ཡ་ཡ། འགོ་ཚུགས་ཟེར། འདི་ཨོ་ད། འདི་ནང་གི་ག་རེ་ནོར་དེ་ཟེར། ངས་ཁྱོད་རང་ཚོའི་ཁ་སང་ཡག་མགོ་ཚོས་ཡ་བྱས་ད། ངས་རྐང་ཚོ་འདི་ནག་པོ་དམར་པོ་བཟོས་བཞག་ཡོད་པ། འདི་ནོར་ཡོད་རེད་ཟེར་ལབ། འདི་ནང་ལོགས་ལ། གོ་སོང་བ། འདི་བྱས། ད་འདི་ལ་ག་ལེ་བཞུགས་ཟེར་དེ་ཤ་ཞུ་ཤ་ག་ས་བཞུགས་བྲིས་འདུག་བ། ད་ནོ་འདི་ལ་ག་ལེ་ཕེབས་ཟེར་ལབ་ན། ཅི་ལྟར་ནས་ཕེབས་ཟེར་ལབ་ར། བ་རྗེས་འཇུག་སླེབས་ར་བ། འདི་ལ་ངས་རྗེས་འཇུག་ག་བྲིས་ཤོར་དེ་ནོར་དེ་རེད་ད། ཁྱོད་རང་ཚོ་འདི་ཚོ་ནང་ལོགས་ན་ག་རེ་ནོར་འདུག་དང་པོ་དེ་ངོས་འཛིན་བྱས། དང་པོ་དེ་བཟོ་རེད། དེའི་རྗེས་ལ་ནི་ཚིག་འབྲུ་རེ་བཟོས་ཟེར་ལབ། ཚིག་འབྲུ་ཟེར་ན་འདི་ནོ་ཨིན་ཇིའི་ནང་ལོགས་ལ་སེན་ཊེན་སི་ཟེར་ར་བ། བརྗོད་པ། ཨོ་དེ་འདྲའི་རེ་བཟོས་ཤོག་ཟེར་ལབ་ར། གོ་སོང་བ། ད་འདི་ཟེར་ཡ། འདི་ནང་ལོགས་ལ་འཚམས་འདྲི་ཟེར་དེ་ག་རེ་ནོར་རེད་ཟེར་ལབ་ན། མ་འོ་ཚ་མ་ཟེར་མཚམས་འདི་གི། མ་འོ་ཚ་མ་མཚམས་དེ་ག་དེ་ད་ག་ས། མ་རྗེས་འཇུག་ག་ས་སྔོན་འཇུག་མ་དེ་ཕར་བསུས་བྱས། སྔོན་འཇུག་ག་བྲིས་ཡ་རེད། ཤེས་སོང་བ། མཚམས་བཅད། ཨ་ནི་འདྲི་ཟེར་ལབ་པའི་སྐབས་ལ་མིང་གཞི་དེ་བརྗེ་པོ་རྒྱག་ཡ་རེད། འདི་ཨ་འོ་འདར་དང་འདྲ་ཀུན་འདྲི་རེད། འཚམས་འདྲི། གོ་སོང་བས། གོ་སོང་བ། ད་འདི་ཟེར་ད་འདི་ལ་མ་སྔོན་འཇུག་རེད་དེ་ཡོད་རེད། འདི་ལ་ག་སྔོན་འཇུག་རེད་དེ་ཡོད་རེད། འདི་གཉིས་ག་རེ་ཁྱད་པར་ཟེར་ལབ་ན། གལ་སྲིད་འདི་གི་ག་དེ་གི་ཚབ་ལ་མ་བྲིས་བྱས་ན་མཚམས་ཆགས་སོང་། མཚམས་ཟེར་ན་མཐའ་མཚམས། དཔེར་ན་ལུང་པ་གཉིས་ཀྱི་ས་མཚམས་ཟེར་བཟོ་འདྲ་བ་དང་། ཡང་ན་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཁྱོད་རང་གི་སྐད་ཆ་བཤད་ལ་ཚད་ཞིག་ཡོད་རེད་དམ། མཚམས་ཤིག་དགོས་རེད་ད་ཟེར་བཞིན་འདུག་ཨ། འོ་དེ་གི་མཚམས་དེ་འདི་རེད། བའུན་ཌ་རི་ཟེར་བཞིན་འདུག་ཨ། འོ་དེ་རེད། ཧ་གོ་སོང་བས། གོ་སོང་བས། མ་སྔོན་འཇུག་བྲིས་ནི་རེད་ད། ད་ང་ཚོ་གི་འཚམས་འདྲི་ཟེར་དེ་ཨ་འོ་ཚ་མ་ཟེར་མཚམས་ཨ་འདར་དང་འདྲ་ཀུན་འདྲི་རེད། ད་བརྗོད་པ་འདི་ནི་ད་གིན་ག་རེ་ལབ་སོང་། དག་ཆ་ནོར་བཅོས་བྱས་ཚར་བའི་རྗེས་ལ་ནི་ཚིག་འབྲུ་རེ་བཟོ་ཤོག་ཟེར་ལབ་སོང་བ་དེ། ཨོ་ད་འདིར་ཚིག་འབྲུ་དེ་དཔེར་ན་འཚམས་འདྲི་ཟེར་ལབ། དག་ཆ་ནོར་བཅོས་བྱས་ཚར་ད། ངས་ནམ་རྒྱུན་ཕ་མ་ལ་འཚམས་འདྲི་ཞུ་གི་ཡོད་ཟེར་ལབ། ད་དེ་རེད། ད་འདི་ནང་ལ་དོན་དག་དེ་ག་ལབ་རེད་ཟེར་ལབ་ན། ཁྱོད་རང་ཞོགས་ཀས་སྔ་པོ་ལངས་པ་དང་མཉམ་དུ་ཕ་མ་ལ་ནི་ཞོགས་པ་བདེ་ལེགས་ཟེར་ཡ་དང་། ཡང་ན་སྔ་དྲོ་བདེ་ལེགས་ཟེར་ཡ་བཟོ་འདྲ་བ་དང་། ཡང་ན་སློབ་གྲྭ་གྲོལ་ཚར་བའི་རྗེས་ནང་ལ་སླེབས་པའི་སྐབས་ལ་ཉིན་གུང་བདེ་ལེགས་ཟེར་ཡ་བཟོ་འདྲ་བ་དེ་འདྲའི་ཕ་མ་ལ་ཞུ་གི་ཡོད་པ་ཡིན་ན་འཚམས་འདྲི་ཞུ་གི་ལབ་ད་འདྲ་དེ་རེད། གོ་སོང་བ། གོ་སོང་ཟེར་བས། གོ་སོང་བ། ཨོ་དེ་རེད། ད་ད་ལྟ་འདི་ལ་ངས་ནམ་རྒྱུན་ཕ་མ་ལ་འཚམས་འདྲི་ཁ་སྐད་ནང་ལ་ཞུ་ཡི་ཡོད་ཟེར་ལབ་གི་མ་རེད། ཞུ་གི་ཡོད་ཟེར་ག་གུ་གི་ལེགས་རེད་དེ། ཨ་ནི་བྱས་ནས། འདི་ཟེར་གི་འདུག་བ། ཨ་འདྲས་ཞིག་ལེགས་རེད་ད། ངས་ནམ་རྒྱུན་ཕ་མ་ལ་འཚམས་འདྲི་ཞུ་གི་ཡོད། ག་གུ་གི་སྒྲ་འདི་སླེབས་བསྡད་རེད་ད། ཞུ་གི་ཡོད་ཟེར། ཡིན་ན་ལས་ང་ཚོ་ཁ་སྐད་ནང་ལོགས་ལ་ཞུ་གི་ཡོད་ཟེར་ག་གུ་གི་སྒྲ་ཐོན་དེ་རེད། ཡིན་ན་ལས་བརྡ་སྤྲོད་གི་ད་ཨིན་ཇི་ནང་གྷ་ར་མར་ཟེར་གི་རེད་བ། དེ་འགྲོ་སྟངས་བྱས་པ་ཡིན་ན་ག་གུ་གི་ནོར་ཚར་རེད། ཡ་གུ་ཡེ་ཡོང་དགོས་རེད། ག་ཟེར་ན་འ་དང་མཐའ་མེད་འི་དང་ཡི་ཟེར་ལབ་ན། འདི་ལ་མཐའ་མེད་གི་རྗེས་འཇུག་མེད་པ་སོང་ཙང་ཡ་གུ་ཡེ་བྲིས་དགོས་རེད། ཧ་གོ་སོང་བ། ཨོ་དེ་འདི་བརྡ་སྤྲོད་ནང་ལ་ང་ཚོ་སློབ་ཚན་འདི་ནང་ལོགས་ལ་ག་ས་འཛིན་གྲྭ་གསུམ་པའི་གི་སློབ་དེབ་ལ་སློབ་ཚན་13ཡོད་རེད། 13ནང་གི་12དང་13གཉིས་དེ་རྣམ་དབྱེ་གསུམ་པ་དང་རྣམ་དབྱེ་དྲུག་པའི་གི་ཕྲད་དེ་སྐོར་ཞིག་ཡོད་རེད། དེའི་སྐབས་ལ་ནི་རྣམ་དབྱེ་དྲུག་པའི་སྐབས་འདི་སླེབས་ཡོང་། གོ་སོང་བ། དེའི་སྐབས་ངས་ཁྱོད་རང་ཚོ་གསལ་བཤད་ཞུ་ཆོག་གོ་སོང་བས། ཨོ་དེ་རེད། འདིར་ཡ་གུ་ཡེ་ཡོང་དགོས་པའི་རྒྱུ་མཚན་དེ་རེད། ཁ་སྐད་ནང་ལོགས་ལ་ཞུ་གི་ཡོད་ཟེར་ག་གུ་གི་སྒྲ་ཐོན་དེ་རེད། ཨོ་དེ་རེད། འགྲིག་སོང་བས། ཨོ་དེ་རེད་ད། ད་འདི་ནང་ལ་འཚམས་འདྲི་ཟེར་ག་ནོར་ཡིན་གོ་སོང་བ། འདུག་སེ་བྲིས་དགོས་རེད། ད་གཉིས་པ་དེ་ནང་ལ་ཁྱོད་ཀྱི་མཚན་གང་ཡིན་ནམ་ཟེར་བ། འདི་མཚོན་རེད། འདི་ལ་མཚན་ཆགས་སོང་བ་དེ། རེད་བ། འདིར་གང་གི་ན་རོ་དེ་ཕར་བསུ་ཡ་རེད་དོ་དོ། མཚན་ཟེར་ལབ་པའི་སྐབས་ལ་འདི་དོན་དག་ག་རེ་ལབ་ཟེར་ན། མིང་གི་ཞེ་ས་ལ་མཚན་ཟེར་ལབ་རེད་བ། རེད་བ་ཡ། རེད་མ་རེད། ཨོ་ང་ཚོ་གི་མིང་ཟེར་བ་དེར་དེ། ངའི་མིང་ལ་བཀྲ་ཤིས་ཟེར་ཟེར་དེ་བ་དེར། ད་སོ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 ་ཞེ་ས་རྒྱག་གི་མ་རེད་བ། ངའི་གི་མཚན་ལ་བཀྲ་ཤིས་ཞུ་གི་ཡོད་ཟེར་ལབ་གི་མ་རེད་བ། ངའི་ཨ་མའི་གི་མཚན་ལ་ནི་ སྒྲོལ་མ་བཞུགས་ཀྱི་རེད་ཟེར། ང་ཚོ་ཕ་མ་ལ་ཞེ་ས་རྒྱག་ཆོག་གི་རེད། གོ་ཚོད་སོང་བ། མིང་ཟེར་འདི་གི་ཞེ་ས་ལ་མཚན་ཟེར་ལབ་འགྲོ་བ་དེ་རེད། དེ་སེམས་ལ་བཞག་ད། གོ་ཚོད་སོང་བས། ཨོ་ད་འདི་ཟེར་ད། ཁ་སང་སྔས་མ་ངས་ཞུས་ཡིན་པ། ང་ཚོ་ཡི་གེ་སྦྱང་བའི་སྐབས་ལ་དང་པོ་ང་རོ་རྣམས་ལ་སྦྱང་ཟེར་ང་ཚོ་ལབ་བསྡད་ཡིན་པ། སྒྲ་གདངས་དེ་གལ་ཆེན་པོ་རེད་ཟེར་ཏེ། འདི་ཟེར་ད། འདི་ལ་མ་འོངས་ཚ་ན་མཚན། འདི་ལ་མ་འོངས་ཚ་ན་རོ་མཚོན་ན་མཚོན་ཆགས་སོང་ཨ། མཚོན། མཚན་ཟེར་ལོག་སྒྲ་ལོགས་ཀ་རེད་འདུག་བ། འདུག་མི་འདུག་སྒྲ་ལོགས་ཀ་རེད་འདུག་ཨོ་ཡི་གེ་བཏགས་པའི་སྐབས་ལ་འདི་གཉིས་ག་རེ་ཁྱད་པར་འདུག་ན་རོ་གཅིག་པོ་མ་གཏོགས་ཁྱད་པར་མི་འདུག་བ། འདི་ལ་སྔོན་འཇུག་ད་ལྟ་མ་ཡོད་རེད། འདི་ལ་སྔོན་འཇུག་མ་འདུག་བ། འདི་ལ་མིང་གཞི་ག་རེ་ཡོད་རེད། ཚ་ཡོད་རེད། འདི་ལ་ཚ་ཡོད་རེད། ད་ནི་འདི་ལ་རྗེས་འཇུག་ན་ཡོད་རེད། འདི་ལ་རྗེས་འཇུག་ན་ཡོད་རེད་བ། འདུག་བ། ག་རེ་མ་འདྲ་བ་ཡོད་རེད་ཟེར་ན་འདི་ན་རོ། ཨོ་ན་རོ་བཞི་གི་ཁྱད་པར་ཙམ་རེད། འདི་འདྲས། འདི་འདྲས་བཞི་གི་ཁྱད་པར་ཙམ་རེད། ན་རོ་རེད་བ། དེ་དབྱངས་བཞི་ནང་ལོགས་ནས་མཐའ་མ་དེ་ན་རོ་རེད་བ། ཨོ་བྱས་ཙང་ད་འདི་འདྲའི་ཡི་གེ་ཆུང་ཆུང་གཅིག་གི་སྒྲ་རྦད་དེ་འགྱུར་བ་བཏང་བཞིན་པ་འདུག་བ། འདི་ལ་མཚན་བྱས། འདི་ལ་མཚོན། ང་ཚོ་མཚོན་ཆ་ཟེར་ལབ་རེད་བ། མེ་མདའ་དང་ད་ནང་བཞིན་གྱི་ནི་དེ་ཚོ་དེ་ད་དེང་དུས་ཀྱི་འབར་རྫས་ཟེར་བཟོ་འདྲ་བོ་དེ་འདྲ་ཡོད་རེད་བ། དེ་ཚོ་ལ་མཚོན་ཆ་ཟེར། དེ་ལ་མཚོན་ཆ་རེད། འདི་ལ་མཚན་རེད། གོ་སོང་བས། གོ་སོང་བ། ད་འདི་ནང་ཁྱོད་རང་ཚོ་ག་རེ་བཅོས་ཡོད་རེད། ན་རོ་དེ་ཕར་བསུ་ཡ་རེད། ནི། ཁྱོད་ཀྱི་མཚན་གང་ཡིན་ནམ་ཟེར་ན་ཁྱོད་རང་གི་མིང་ག་རེ་རེད་ཟེར་དེ་རེད། ད་འདི་ཟེར་ད། ད་ཚིག་གྲུབ་གཟུགས་ཙམ་པ་ངས་འདི་བྲིས་ཡོད་རེད། ངས་ཁོང་ལ་ཁྱོད་ཀྱི་མཚན་ལ་གང་ཡིན་ནམ་ཞེས་བཀའ་འདྲི་ཞུས་པ་ཡིན། བཀའ་འདྲི་ཞུས་པ་ཟེར་ན་སྐད་ཆ་དྲིས་པའི་ཞེ་ས་རེད། གོ་སོང་བ། ངས་ཀྱིས་ནི་ཁོ་ལ་ཁྱོད་རང་གི་མིང་ལ་ག་རེ་རེད་ཟེར་ནས་ངས་ཀྱིས་སྐད་ཆ་དྲིས་པ་ཡིན་ཟེར་ལབ་རེད། ཤེས་སོང་བས། འོང་དེ་རེད་ད། ད་འདི་ཟེར་ད། གསུམ་པ་དེ་ག་ལེར་བཞུགས་ཟེར་བཞིན་འདུག་བ་དེ། ད་འདི་ནང་ག་རེ་ནོར་དེ་རེད་ཟེར་ལབ་ན་ག་ལེར་འབྲི་དེ་རེད་ད། བཞུགས་ཟེར་འདི་ནོར་དེ་རེད་དེ། འདི་ནང་ང་ཚོ་ག་རེ་འབྲི་དགོས་རེད། བ་སྔོན་འཇུག་འབྲི་དགོས་རེད། ཤེས་སོང་བ། ཁ་སང་སྔས་མ་ངས་ཞུ་བ་ནང་བཞིན་བ་འོ་ཇ་ཞ་ཇོ་ཇེ་ག་སོགས་བཞུགས་ཟེར་ལབ་ན་བསྡད་པའི་གི་ཞེ་ས་རེད། བཞུགས་ཡིན་པ། ཧ་གོ་སོང་། དཔེར་ན་ང་ཚོས་ང་ཕྱི་ལོགས་ལ་འཆམ་འཆམ་ཕྱིན་པ་ཡིན། དེ་དེའི་ནང་ལ་ཨ་མ་ལགས་བཞུགས་ཡོད་རེད་ཟེར་འདུག་ཨ། ད་ནང་བཞིན་དེ་དེའི་ནང་ལ་པཱ་ལགས་བཞུགས་ཡོད་རེད་ཟེར་དོ། དེ་བ་འོ་ཇ་ཞ་ཇོ་ཇེ་ག་སོགས་བཞུགས་འདི་རེད། རེད་སོང་བས། བཞུགས་པ་ཟེར་ན་བསྡད་པའི་དོན་གོ་དགོས་རེད། ད་འདི་ལ་བ་སྔོན་འཇུག་འབྲི་དགོས་རེད། འོ་དེ་རེད་ད། རེད་སོང་བ། འོ་འདི་ནང་ལ་དག་ཆ་དེ་འདི་ནོར་དེ་རེད། འོ་འདི་ནོར་དེ་རེད། འདི་ལ་བ་སྔོན་འཇུག་འབྲི་དགོས་རེད། ད་འདི་བྲིས་སོང་བ་ངས། ད་འདི་ལ་ག་ལབ་རེད། ག་ལེར་བཞུགས། རྗེས་མ་ཡང་བསྐྱར་མཇལ་ཡོང་ཟེར། རྗེས་ལ་ཡང་བསྐྱར་མཇལ་ཟེར་ན་ཐུག་པ། རྗེས་ལ་ང་ཚོ་ཡང་བསྐྱར་ཐུག་ཡོང་ཟེར་བ་དེ་དོན་དག་རེད་ད། དེ་རྗེས་ཞུ་ཡ་བྱས། དེ་ནས་ད་མཐའ་མ་བཞིན་དུ་འདི་ལ་ག་ལེར་ཕེབས་ཟེར་བཞིན་དུ་འདི་ལ་ཕ་འགྲེང་བུ་ཕེ་ག་ས་ཕེབས་རེད། འདི་ག་རེ་རེད། ཕེབས། སྒྲ་ཁྱད་པར་འདུག་ཨ། གཅིག་ལ་ཕེབས་རེད། གཅིག་ལ་ཕེབས་རེད། ཧ་གོ་སོང་བ། ནམ་རྒྱུན་ང་ཚོ་ག་ལེར་ཕེབས་ཟེར་ལབ་རེད་མ་གཏོགས་ག་ལེར་ཕེབས་ཟེར་ལབ་མ་རེད་བ། ལབ་རེད་མ་རེད། དཔེར་ན་ང་ཚོ་ཡ་ད་དུང་ང་ཚོ་ཁ་འཇམ་པོ་ཞིག་ཁ་དེ་ཚོ་འཇམ་པོ་ཞིག་སྐད་བཤད་པ་ག་ལ་ག་ལེར་ཕེབས་གནང་ཟེར་ལབ་ཀྱི་རེད་བ་ཡ། ཨོ་འདི་ལབ་ག་ལ་ག་ལེར་ཕེབས་གནང་ཟེར་ལབ་རེད་མ་ག་ལེར་ཕེབས་གནང་ཟེར་ལབ་མི་འདུག་ཨ། ལབ་མི་འདུག་ཨ། བྱས་ཙང་ཕ་འགྲེང་བུ་ཕེ་བ་ས་ཕེབས། བ་རྗེས་འཇུག་དེ་ཙམ་པ་ཕེབས་ཟེར་ལབ། ཧ་གོ་སོང་བས། ཨོ་དེ་སེམས་ཤར་འགྲིག་གི་རེད། ཨོ་དེ་བྱས་ད། ག་ལེར་ཕེབས། འོ་འདི་འགོ་ཚུགས་སོང་བ། ག་རེ་ནོར་དེ་རེད་ཟེར་ལབ་ན། འདི་གི་ག་དེ་རྗེས་འཇུག་ག་དེ་ནོར་དེ་ཡོད་རེད། བ་བྲིས་ཡ་རེད། འགྲིག་སོང་བ། ཨོ་ད་འདི་ཁྱོད་རང་ཚོ་གི་ག་དེ་བ་བཟོ་ཟེར་ན་ཨ་ནི་ག་ལེར་ཕེབས་ཏག་ཏག་འགྲིག་དེ་ཡོད་རེད། ད་དེ་ཡ་ག་ལེར་ཕེབས། ནི་སང་ཉིན་སྤྲོ་སྐྱིད་ཁང་ཟེར་ན་ཧ་གོ་སོང་བ། སྤྲོ་སྐྱིད་ཁང་ཟེར་ན་ཐུགས་སྤྲོ་བཏང་ས། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ཕྱི་ཟླ་7པའི་ཚེས་6སླེབས་འགྲོ་རེད་བ། ཨ་ནི་འཁྲུངས་སྐར་སླེབས་འགྲོ་དེ་ཙམ་པ་འཁྲུངས་སྐར་རེད། ད་ནང་བཞིན་ང་ཚོ་ཕྱི་ཟླ་9པའི་གི་ཚེས་2ལ་གསུམ་བཅུ་དུས་ག་ཚང་མང་གཙོ་དུས་ཆེན་རེད། ནི་ལོ་གསར་དེ་འདྲས་ལ་ནི་བོད་པ་སོ་སོ་འཛོམས་བྱས་ནི་ཐུགས་སྤྲོ་བཏང་གི་རེད་བ། རེད་མ་རེད། ཁྱོད་ཚོ་དེ་ས་གནས་སོ་སོ་ལ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་སྐབས་ལ་བོད་པ་ཚོ་མི་མང་པོ་འཛོམས་བྱས་ཐུགས་སྤྲོ་བཏང་གི་རེད་པས། བཏང་གི་རེད། ད་ནང་བཞིན་ལོ་གསར་སྐབས་ལ་ཡང་བོད་པའི་གི་ལོ་གསར་ཚེས་པ་1་2དུ་ཡང་བོད་པ་ས་གནས་ཁག་སོ་སོ་འཛོམས་བྱས་ཐུགས་སྤྲོ་བཏང་གི་རེད་བ། ཨོ་འདི་གི་ཐུགས་སྤྲོ་བཏང་ས་གི་ས་ཆ་གི་ཁང་པ་དེ་ལ་སྤྲོ་སྐྱིད་ཁང་ཟེར་གོ་སོང་བ། ཨོ་ད་ག་ལེར་ཕེབས་ན་སང་ཉིན་སྤྲོ་སྐྱིད་ཁང་ལ་མཇལ་ཆོག་ཟེར། ད་ག་ལེར་ཕེབས་ནི་སང་ཉིན་ངེད་གཉིས་ཐུགས་སྤྲོ་བཏང་ས་ལ་མཇལ་ཡོང་གི་རེད། མཇལ་ཆོག་གི་རེད་ཟེར་ལ། ཨོ་ད་འདི་རྡོག་རྡོག་འདི་ནང་ག་རེ་ནོར་འདུག་ཟེར་ན་འདི་བ་སྔོན་འཇུག་བྲིས་རེད། ག་འོ་ཇ་ཞ་ཇོ་ཇེ་ག་སོགས་བཞུགས་བྲིས་རེད། འདི་ལ་ཕ་འགྲེང་བུ་ཕེ་ག་ས་ཕེབས་ཟེར་དེ་གི་ག་རྗེས་འཇུག་དེ་བསུས་ནས་ནི་བ་དེ་བཟོས་རེད། གོ་སོང་བ། ཨོ་ད་འདི་གི་ ནོར་འཁྱོག་དེ་ག་རེ་ཟེར་ན་ད་གིན་སུ་ཚ་དང་དངོས་གནས་བྱས་ན་འདི་ལ་ན་རོ་ཡོད་རེད་ད་བྱས་ནས། མཚོན་ཟེར་དེ། མཚོན་ལབ་ན་གོ་མཚོན་གོ་མཚོན་ཆ་དེ་མཚོན་དེ་རེད། ད་འདི་ནང་ལོགས་མཚན་ཟེར་དགོས་རེད་བ། མཚན་དེ་མིང་གི་ཞེ་ས་རེད། ད་གིན་ངས་ཞུས་ཡིན་པ། མ་གི་གུ་མ་ང་མིང་། འོ་དེ་རེད་ད། དཔེར་ན་མི་གཅིག་གིས་ཁྱོད་རང་ལ་ཁྱོད་རང་གི་མཚན་ལ་ག་རེ་ཞུ་དགོས་རེད་ཟེར་ན་ཁྱོད་རང་ཕར་ལ་ངའི་གི་མཚན་ལ་ནི་རྡོ་རྗེ་ཞུ་དགོས་ཟེར་ལབ་ཡོད་མ་རེད་ད། ཕར་ལན་རྒྱབ་ག་ལ་ངའི་གི་མིང་ལ་ཟེར་ལབ་དགོས་རེད་བ། དེ་ཧ་གོ་སོང་བ། འདིར། ཨོ། ངའི་མིང་ལ་རྡོ་རྗེ་ལབ་གི་ཡོད། ཨོ། ཡང་ན་ངའི་མིང་ལ་རྡོ་རྗེ་ཟེར་གི་ཡོད་དེ་ལབ་མགོ་ཚོས་སོང་བས། ཁྱོད་ཚོས། ཨོ། ནང་ལས་འདི་སྐོར་ལ་ཧ་གོ་སོང་བ། ནང་ལས་འདི་སྐོར་ལ་ག་རེ་ག་རེ་ནོར་ཡོད་པ་ཧ་གོ་སོང་བས། ཧ་གོ་སོང་། ལ་ཧ་གོ་སོང་། བསྟན་འཛིན་དོན་གྲུབ་མགོ་ཚོས་སོང་བས། ཧ་གོ་སོང་བ། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་གོ་འདུག་བསྟན་འཛིན་དོན་གྲུབ། ཡ་ཡ། གོ་འདུག་དེ་ནས་སྐལ་བཟང་ཆོས་སྒྲོན། འདི་ནང་ལས་ནང་ལ་ག་རེ་ག་རེ་ནོར་ཡོད་ཤེས་སོང་བས། ཤེས་སོང་། ཡ་ཡ། ཨ་ནི་བསྟན་འཛིན་ཆོས་ལྡན་ཧ་གོ་སོང་བ། ཧ་གོ་སོང་། ཨ་ནི་བསྟན་འཛིན་བློ་གསལ་ལགས། བློ་གསལ་ཧ་གོ་སོང་བས། བསྟན་འཛིན་བློ་གསལ་གོ་འདུག་ཨ། ཨོ་ཡ། བསྟན་འཛིན། ཡ་ཡ། ད་ལྟ་ང་ཚོ་ནང་ལས་ནང་ག་རེ་ག་རེ་ནོར་ཡོད་མེད་ཤེས་སོང་བ། ཡ་ཡ་ཡ། ཨ་ནི་བསྟན་འཛིན་ཚེ་རིང་སྐལ་བཟང་ཧ་གོ་སོང་བ། བསྟན་ཚེ་རིང་སྐལ་བཟང་། ཧ་གོ་སོང་། ནོར་འཛིན་ལགས། ནོར་འཛིན་གོ་སོང་བས། ནོར་འཛིན་ད་ལྟ་ནང་ལས་ནང་ལ་ག་རེ་ནོར་ཡོད་མེད་ཧ་གོ་སོང་བས། ནོར་འཛིན་གོ་གི་མེད་ཟེར་གི་མེད། ཨ་ནི་དབང་རྒྱལ་ལགས། དབང་རྒྱལ་ལགས། ད་ལྟ་འདི་ནས་ཀྱི་ནང་ལས་ནང་ལོགས་ལ་ག་རེ་ག་རེ་ནོར་ཡོད་པ་ཧ་གོ་སོང་བ། ལ་ཧ་གོ་སོང་རྒན་ལགས། ཨོ་ཡ་ཡ། ད་དེ་ཟེར་ད་ང་ཚོ་སུ་འདུག་དེའི་བར་ལ་སུ་སུ་ཡོད་ན་ལྟ་གོ། འདི་ནི་མ་ལྟ་ཡ་རེད་ད། བསྟན་འཛིན་ཆོས་ལྡན་ཚར་བ་བྱས། ཚེ་རིང་སྐལ་བཟང་ཚར་བ་བྱས། ཨ་ད་ཡིན་ས་ར། བསྟན་འཛིན་དོན་གྲུབ་ཧ་གོ་སོང་ལབ་ཡིན་པ། བསྟན་འཛིན་དོན་གྲུབ། ཧ་གོ་ནི་སོང་ལབ་ཡིན། བསྟན་འཛིན་ནོར་ཚར་ཤག་ཡ་ཡ་ཡ། དེ་ང་ཚོ་ཉུང་ཉུང་མ་ཟིན་མི་འདུག་ཨ། ཡང་འདྲེས་ཤག་ད་འདི་ཡིན་ད། ད་དེ་རིང་ང་ཚོ་གི་ད་ལྟ་དེ་འདི་ལ་ག་སོང་ངས་ཁྱོད་རང་ཚོར་གསལ་བཤད་ཞུ་ཡ་དེ་ག་རེ་ཟེར་ལབ་ན། ཁ་སང་དེ་ཚོགས་ཐེངས་སྔོན་མའི་གི་ནང་ལས་སྐོར་འབྲི་སྟངས་དེ་ངས་ཞུས་རེད། གོ་སོང་བ། ཨོ་དེ་རེད། ད་ད་ལྟ་ང་ཚོ་གི་དེ་རིང་ང་ཚོ་སྦྱང་དགོས་དེ་འདི་ཆགས་དེ་རེད། ང་ཚོ་སློབ་ཚན་ད་ལྟ་འགྲོ་བསྡད་དེ་ག་རེ་འགྲོ་དགོས་ཟེར་ན་སློབ་ཚན་གཉིས་པ་དེ་ཡིན་པ། སློབ་ཚན་གཉིས་པ་དེ་འདི་རེད་དེ། སློབ་ཚན་གཉིས་པ་བྱས་ཕན་ཚུན་ངོ་སྤྲོད་དང་འཚམས་འདྲི་ཟེར་བ་ཨོ་འདི་རེད། འདི་གི་སློབ་ཚན་དེ་དེ་རིང་ང་ཚོ་ཚར་འགྲོ་དགོས་རེད་ད། སློབ་ཚན་ཁ་སང་སྔོན་མ་ངེད་ཀྱིས་འགྲེལ་བཤད་ཞུས་པའི་སྐབས་ལ། ང་ཚོ་སློབ་དེབ་དེ་ཁྱོད་རང་ཚོའི་ལག་པ་ཡོད་མ་རེད། ཡིན་ན་ལ་ང་ཚོ་དེང་སང་ཨ་ནི་སོ་སོ་ལ་PDF་ནང་ཡོད་རེད་བ། ངས་ཁ་སང་འདི་གི་གློག་ཀླད་ནང་ལོགས་ལ་རིམ་པས་བྱས་ནས་བཏོན་བྱས་སློབ་ཚན་གཉིས་པ་ནང་ག་རེ་ག་རེ་ཡིན་མིན་ཆ་ཚང་བཏོན་སོང་བ། འོ་བཏོན་ཚར། ད་དེའི་གི་ཚན་པ་གཅིག་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་ན། སྐར་མ་གཅིག་ཞུ། འདི་ཡོད་རེད། ད་དེའི་ནང་ལོགས་ལ་ཚན་པ་གཅིག་འདི་ཡ་ཞོར་ལ་ཞུ་བྱ་འདྲ་ཟེར། འདི་ཡིན་གཅིག་མིན་ཁྱོད་རང་ཚོ་གསན་ནས་བཞག་འདི། ག་ལེར་བཞུགས་ཟེར་ད་ག་ལེར་ཕེབས་ཟེར་ད་མགོ་ཚོས་སོང་བས། དཔེར་ན་ང་ཚོ་གྲོགས་པོ་གཉིས་ཐུག་རེད་ད། ཐུག་བྱས་ཁྱོད་རང་གཉིས་ཇ་འཐུང་བྱས་སྐད་ཆ་བཤད་ནི་ད་ལོག་འགྲོ་དགོས་རེད། ལོག་འགྲོ་ཁྱོད་རང་ནང་ལ་བསྡད་པའི་སྐབས་ལ་འགྲོ་མཁན་ཞིག་རེད་བ། འགྲོ་མཁན་དེ་གིས་ཁྱོད་རང་ལ་ག་ལབ་རེད། ག་ལེར་བཞུགས་ཟེར་ཚིག་ལབ་ར་གོ་སོང་བ། ག་ལེར་བཞུགས་ཟེར་ལབ། ཁྱོད་རང་གི་ཁོ་ལ་ཕ་ཁོ་འགྲོ་མཁན་རེད་བ། ཁོ་འགྲོ་དགོས་རེད། དེ་འདྲ་སོང་ཙང་ཨ་ནི་ག་ལེར་ཕེབས་ཟེར། མགོ་ཚོས་སོང་བས། འོ་དེ་སེམས་ལ་བཞག་དེ་སོང་ང་ཚོ་གིས་འོ་ག་ལེར་ཕེབས་དང་ག་ལེར་བཞུགས་མ་ལབ་པ་བྱས་བྱས་གཉིས་ཀས་འདི་གི་ཁོ་ལ་ཡ་བཱའི་བཱའི་ལབ་དགོས་རེད། ཁོའི་གི་ཚིག་ལ་བཱའི་བཱའི་ལབ་རེད་ད། འགྲིག་སོང་བ། དེ་མ་ལབ་པ་བྱས་བྱས་ཁོའི་གི་ཕར་ལ་ག་ལེར་ཕེབས་ཟེར། འདི་གི་ཚིག་ལ་ག་ལབ་རེད། ག་ལེར་བཞུགས་ཟེར་ལབ། འོ་དེ་སེམས་ལ་བཞག་ད་ཞོར་ལ་ངས་དེ་ཞུས་བཞག་འོ་འདི་བྱས་ད་འདི་ཁ་སང་ང་ཚོ་དེ་ནས་མར་འགྲོ་ཚར། ད་འདིར་དེ། ད་སློབ་ཚན་གཉིས་པའི་ནང་ག་རེ་ཡོད་རེད་ཟེར་ལབ་ན། བྱེད་སྒོ་ཟེར་ལབ། བྱེད་སྒོ་ཟེར་ལབ་དབྱིན་ཇི་ནང་ལ་activity་ཟེར་གི་རེད་བ། activity་འགོ་ཚུགས་ཀྱི་ཡོད་པས། ང་ཚོ་དབྱིན་ཇི་ནང་ལ་སློབ་ཚན་རེ་ཁྲིད་ཚར་བའི་རྗེས་ལ་འོག་ལ་ཡ་activity་ཟེར་ལབ་པའི་སྐབས་ལ་སློབ་ཚན་དང་འབྲེལ་བའི་གི་ཡ་འཛིན་གྲྭ་ནང་ལ་སྤུ་གུ་ཚོ་ཕན་ཚུན་ལ་སྐད་ཆ་བཤད་ཡ་བཟོ་འདྲ་བ་ཞིག་ཡང་ཡ་སྐབས་འགའ་རེ་ཡ་འཛིན་གྲྭ་ནང་ལོགས་ལ་སྤུ་གུ་ཚོ་ཡ་ལངས་ནས་ལ་ཡ་གཏམ་བརྗོད་འཁྲབ་ཡ་བཟོ་འདྲ་བ་གཞས་འཁྲབ་ཡ་དང་གཞས་བཏང་ཡ་དེ་འདྲའི་མང་པོ་ཡོད་པ་དེ་ཚོ་ལ་བྱེད་སྒོ་ཟེར་ལབ་རེད། གོ་སོང་བ། གོ་ཚོད་སོང་བས། ཧ་གོ་སོང་བ། གོ་ཚོད་ད་སོང་། ནི་ཡང་སློབ་ཚན་གཞན་པ་འདྲ་ཡོད་ན་དཔེར་ན་ང་ཚོ་རི་མོ་འདྲ་བོ་དེ་འདྲ་བཟོས་ན་ཤོག་གུ་དེ་འདྲ་གཏུབ་བྱས་ཡ་ནི་བཟོ་ལྟ་འདྲ་མི་འདྲ་དེ་འདྲ་བཟོ་ཡ་དེ་ཚོ་ལ་བྱེད་སྒོ་ཟེར་ལབ་རེད། འོ་འདི་རེད། ད་དབྱིན་ཇི་ནང་ལ་activity་ཟེར་དེ་རེད་ད། ད་འདི་ནང་ག་རེ་ལབ་ཟེར་ན། སློབ་ཕྲུག་ཕན་ཚུན་དབར། ད་དབར་དབར་ཟེར་གི་རེད་བ། དབར་ཟེར་ལབ་ན། ང་ཚོ་ཁ་སྐད་ནང་ལ་བར་ཟེར་བཞིན་འདུག་བ། སློབ་ཕྲུག་ཕན་ཚུན་བར་ཟེར་བཞིན་འདུག་བ། ཁྱོད་རང་ཚོ་ནང་ཁུལ་ཁྱོད་རང་ཚོ་ཕན་ཚུན་བར་ཟེར། འོ་དེར་དབར་ཟེར་ན་བར་ཟེར་ལབ་རེད། སློབ་ཕྲུག་ནང་ཁུལ་ལ་ཕ་མ་དང་དགེ་རྒན། གྲོགས་པོ། གྲོགས་མོ་སོགས་ཀྱི་སྐོར་ལ་བོད་སྐད་ཐོག་གླེང་མོལ་བྱ་རྒྱུ་ཟེར་ལ། གླེང་མོལ་ཟེར་ན་སྐད་ཆ་ཟེར་ལ་གོ་སོང་བ། ཧ་གོ་སོང་བས། གླེང་མོལ་ཟེར་ལབ་ན། ད་ང་ཚོ་འདི་གི་ཞེ་ས་ཞུ་བའི་སྐབས་ལ་ནི། བཀའ་མོལ་ཟེར་ལབ་རེད་དེ། ད་དེ་རིང་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་སྐོར་ལ་ཨ་ནི་བཀའ་མོལ་མང་པོ་ཞིག་གནང་སོང་ཟེར་སོང་ན། བཀའ་མོལ་ཟེར་ན་སྐད་ཆ་ཞེ་ས་རེད། གོ་སོང་བ། འདི་ལ། ད་ང་ཚོ་གླེང་མོལ་ཟེར་ལབ་པའི་སྐབས་ཀྱི་འདི་ལ་ནི་ཁ་སྐད་རེད། གླེང་མོལ་ལ་ནི་སྐད་ཆ་ཟེར་ལབ་རེད། གོ་སོང་བས། ད་བཀའ་མོལ་ཟེར་ལབ་ན་ཞེ་ས་ཞེ་ཞོར་རེད། གོ་སོང་བ། འགྲིག་སོང་བ། འོ་དེ་རེད་ད། འདི་ཞེ་ས་རེད་ད། ད་བཀའ་མོལ་ཟེར་དེ། ད་དཔེར་ན་ང་ཚོ་ནང་ཡིན་པ་ན་ད་ལྟ་པཱ་ལགས་ཨ་མ་ལགས་ཨ་ནི་ད་ལྟ་ཨ་ཁུ་ཁོང་ཚོ་ནང་ལ་བཀའ་མོལ་གནང་ནས་བཞུགས་ཤག་ཟེར་བཞིན་འདུག་བ། འོ་བཀའ་མོལ་ཟེར་ལབ་ན་སྐད་ཆ་གི་ཞེ་ས་རེད་ད། ད་ད་ལྟ་གླེང་མོལ་ཟེར་ལབ་ན་ཨ་ནི་ད་ལྟ་ངའི་ནང་ལ་ངའི་སྤུན་ཀྱག་སླེབས་སོང་། སྤུན་ཀྱག་ང་གཉིས་ཆུ་ཚོད་2་རིང་གླེང་མོལ་བྱས་ནས་བསྡད་ཡིན་ཟེར་ལབ་ན་ཆུ་ཚོད་2་རིང་སྐད་ཆ་བཤད་ནས་བསྡད་ཡིན་ཟེར་ལབ་རེད། ད་འདི་གི་བྱེད་སྒོ་འདི་ག་རེ་བྱས་ཟེར། ཁ་སང་ང་ཚོ་འདི་སྒང་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། ཨ་ནི་དགོང་དྲོ་བདེ་ལེགས་ཟེར་མང་པོ་སྦྱངས་ཡིན་པ། ད་ནང་བཞིན་གྱི་ཨ་ནི་ཁྱོད་རང་གི་མིང་ལ་ག་རེ་རེད། ཨ་ནི་ཁྱོད་རང་ཕ་ཡུལ་ལུང་པ་ག་བ་ནས་རེད། ཨ་ནི་ངའི་མིང་ལ་རྡོ་རྗེ་ཡིན་ཟེར་བཟོ་འདྲ་ཞིག་ཕན་ཚུན་འཚམས་འདྲི་དང་ད་ནང་བཞིན་གྱི་སྐད་ཆ་བཤད་སྟངས། ཨ་ནི་སྐད་ཆ་ག་འདྲ་ཞིག་བཤད་དགོས་ཡོད་མེད། ཕན་ཚུན་འཚམས་འདྲི་དང་ཨ་ནི་གླེང་མོལ་ག་འདྲ་བྱེད་ཡོད་མེད་ང་ཚོ་དེ་ཚིག་སྦྱངས་རེད་བ། ད་དེ་ཚོ་བེད་སྤྱོད་བཏང་སྟངས་སྐོར་སྐད་ཆ་བཤད། ག་འདྲ་བྱེད་དགོས་ཟེར་ན་ཁྱོད་རང་གིས་ཕན་ཚུན་སྐད་ཆ་བཤད་པའི་སྐབས་ལ་ཨ་ནི་སྐད་ཆ་བཤད་ཀྱི་བརྗོད་གཞི་ཟེར་གྱི་རེད་བ། དབྱིན་ཇི་ནང་ཊོ་པིག་ཟེར། འོ་དེ་ལ་ནི་སོ་སོ་གི་ཕ་མ་རེད། དགེ་རྒན་རེད། གྲོགས་པོ་གྲོགས་མོ་སྐོར་ལ་ག་རེ་ལབ་ན་འགྲིག་གི་རེད། བཤད་པའི་སྐབས་ལ་ནི་བོད་སྐད་ནང་ལོགས་ལ་མར་བེད་སྤྱོད་བཏང་དགོས། ག་ཟེར་བོད་སྐད་ནང་ལོགས་ལ་སྐད་ཆ་བཤད་དགོས་རེད་ཟེར་ལབ་རེད། འགྲིག་སོང་བས། གོ་སོང་བ། འོ་དེ་ལོར་ད། ད་འདི་ཡག་པོ་བྱེད་བདེ་རུ་བྱེད་མི་འདུག་འོ་འདི་རེད། ད་ངས་འདི་ལ་ག་རེ་བྱས་ཟེར་ལབ་ན། ངས་ཀྱི་འདི་ལ་དཔེ་བརྗོད་བཟོ་འདྲ་བ་ཅིག་བྲིས་བཞག་ཡོད། ང་ཚོ་དང་པོ་དེ་རིང་འདི་ཅིག་ཀློག་པ་ཡིན་ད། ད་འདི་རུ་གཟིགས་ད། འདི་ནང་ལོགས་ལ། ད་ངོ་སྤྲོད་བྱེད་པའི་སྐབས་ལ་འདི་གིས་ག་རེ་ངོ་སྤྲོད་བྱེད་ཀྱི་རེད་ཟེར་ལབ་ན། སོ་སོ་གི་ཕ་མ་བཟོ་འདྲ་བ་ཅིག་ངོ་སྤྲོད་བྱེད་དགོས་རེད་དེ། དཔེར་ན་བཀྲ་ཤིས་བདེ་ལེགས་ཟེར་ལབ་རེད། ངའི་མིང་ལ་སྒྲོལ་མ་ཟེར་གྱི་ཡོད་ཟེར་ད། ད་མོ་རང་ངོ་སྤྲོད་བྱེད་དགོས་རེད་ད། བཀྲ་ཤིས་བདེ་ལེགས་ཟེར་བ། ད་འཚམས་འདྲི་ཞུ་དགོས་རེད་བ། བཀྲ་ཤིས་བདེ་ལེགས་ཟེར་འཚམས་འདྲི་བྱེད། ངའི་མིང་ལ་ད་ཕན་ཚུན་ངོ་སྤྲོད་ཟེར་དེ་རེད། ངའི་མིང་ལ་སྒྲོལ་མ་ཟེར་གྱི་ཡོད་ཟེར་བ། ངའི་ཨ་མ་ལགས་ཀྱི་མཚན་ལ་མཁའ་འགྲོ་ཞུ་གི་ཡོད་ཟེར། འདི་མཚན་སླེབས་སོང་ཨ། འདི་མཚན་ཟེར་ན་ད་གིན་ངེད་ཀྱི་མིང་གི་ཞེ་ས་རེད་ཟེར་ཞུས་ཡིན་པ། འོ་དེ་རེད། ད་ང་ཚོ་ཁ་སྐད་ལ་ལབ་བཞག་ན་ངའི་ཨ་མ་ལགས་ཀྱི་མིང་ལ་མཁའ་འགྲོ་ལབ་ཀྱི་རེད་ཟེར་ལབ། ཤེས་སོང་བ། དེ་རེད། ད་སོ་སོའི་ཨ་མ་ལ་ཞེ་ས་ཞུ་བ་གང་ཞེ་ས་བརྒྱབ་པ་སོང་ཙང་ངའི་ཨ་མ་ལགས་ཀྱི་མཚན་ལ་མཁའ་འགྲོ་ཞུ་གི་ཡོད་ཟེར་དེ་རེད། གོ་སོང་བས། འོ་འདི་རེད། ད་གཉིས་པ་དེ་ང་ད་ལྟ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་ལ་བསྡད་ཀྱི་ཡོད། ད་དེ་མགྱོགས་པོ་ཀློག་བྱས་ན་ང་ད་ལྟ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་ལ་སྡོད་ཀྱི་ཡོད། དེ་འདྲ་ཚོ་ཀློག་དགོས་རེད། འགྲིག་སོང་བས། ཨོ་ད་ལྟ་དེ་མོའི་གི་ངོ་སྤྲོད་བྱས་པའི་སྐབས་ལ་མོ་རང་ག་བ་ད་ལྟ་ག་བ་ལ་ཡོད་མེད་ཤེས་ཀྱི་རེད་བ། འོ་དེ་རེད། ད་ཁྱོད་རང་ཚོ་ཡིན་པ་ན་ཁ་ཤས་ཨ་རི་ཡོད་ཟེར་གྱི་རེད། ང་ད་ལྟ་ནི་ཨ་རི་ལ་བསྡད་ཀྱི་ཡོད། ཡང་འགའ་ཤས་ཡང་ཧྥ་རན་སི་ཡོད་པ་ཡིན་ན་ང་ད་ལྟ་ཧྥ་རན་སི་ལ་བསྡད་ཀྱི་ཡོད། ཡང་ཁ་ཤས་སྦེལ་ཇམ་ཡིན་ན་ང་ད་ལྟ་སྦེལ་ཇམ་ལ་བསྡད་ཀྱི་ཡོད། ཡང་སུད་སི་ཡིན་ན་ང་ད་ལྟ་སུད་སི་ལ་བསྡད་ཀྱི་ཡོད་ཟེར། འོ་དེ་ལ་ཡ་རེད། གོ་སོང་བ། ཁྱོད་ཚོས་འདིའི་སྐོར་འདིའི་མིང་འདི་མ་གོ་མཁན་ཡོད་པས། སྦེལ་ཀོབ་ལབ་ཡ་དང་སྦེལ་ཀོབ་ལབ་ཡ་མ་གོ་མཁན་ཡོད་པས། སྦེལ་ཀོབ་གོ་མ་མྱོང་མཁན་ཡོད་པས། གོ་མྱོང་ཡོད། གོ་མྱོང་ཡོད། ཡ་ཡ་ཡ། གོ་མ་མྱོང་མཁན་མེད་པ། ང་གོ་མྱོང་མེད། ང་གོ་མྱོང་མེད། ཡ་ཡ། སྦེལ་ཀོབ་ཟེར་ད་ལྟ་ང་ཚོ་སེར་བྱེས་དྲ་ཐོག་སྐད་ཡིག་འཛིན་གྲྭ་འདུག་བ། ང་ཚོ་དགེ་རྒན་ཚོ་གི་སློབ་ཚན་ག་བ་ནས་ཁྲིད་དགོས་རེད་ཟེར་ལབ་ན་མང་ཆེ་དེ་སེ་ར་ནས་ཁྲིད་དགོས་རེད། སེ་ར་དགོན་པ་གོ་མྱོང་བས། གོ་མྱོང་རྒན་ལགས། སེ་ར་དགོན་པ་ཨོ། གོ་མྱོང་། ང་ཚོ་གདན་ས་གསུམ་ཟེར་ལབ་པའི་སྐབས་ཀྱི་སེ་འབྲས་དགའ་གསུམ་ཟེར་ལབ་ཀྱི་རེད་བ། ང་ཚོ་ནི་གདན་ས་གསུམ་ཟེར་སྐད་ཆ་བཤད་པའི་སྐབས་ལ་སེ་ར་འབྲས་སྤུངས་དགའ་ལྡན་གསུམ་ཟེར་བརྩི་གི་མ་རེད་པས། བརྩི་གི་རེད་བ། འོ་དེའི་གི་ད་ལྟ་དེ་སེ་ར་ཡོད་ས་དེ་ནི་སྦེལ་ཀོབ་ཟེར་ན་རྒྱ་གར་གི་ལྷོ་ཕྱོགས། འོ་དེ་འདྲའི་གི་ས་ཆ་གཅིག་གི་མིང་རེད། འོ་དེ་ལ་ཡོད་རེད། ཡ། འོ་འདི་བྱས་ད་འདི་ཟེར་ད། ང་ད་ལྟ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་ལ་བསྡད་ཀྱི་ཡོད་ཟེར། འདི་ལ་རེད། ད་འདིའི་འོག་ལ། ང་རང་འཛིན་གྲྭ་གསུམ་པའི་སློབ་མ་ཡིན་ཟེར་ལ། ད་ད་ལྟ་དེ་སྤུ་གུ་བུ་མོ་འདི་གིས་ད་མོ་རང་གི་འཛིན་གྲྭ་གསུམ་པའི་གི་སློབ་མ་ཡིན་ཡོད་ན་འཛིན་གྲྭ་གསུམ་པ་ལ་ནི་སློབ་སྦྱོང་བྱེད་ཀྱི་ཡོད་ཟེར་ལ་ད། ད་གོ་ལ་ང་ནམ་རྒྱུན་བོད་ཡིག་ནང་བྲིས་པའི་གི་བྱིས་སྒྲུང་ཡང་ཡང་ཀློག་པར་དགའ་བོ་ཡོད་ཟེར་ལ། བྱིས་སྒྲུང་ཟེར་ན་ཧ་གོ་སོང་བས། བྱིས་སྒྲུང་ཟེར་ན་དངོས་གནས་རིན་པོ་ཆེ་བྲིས་ན་ག་རེ་བྲིས་དགོས་ཟེར་ལབ་ན། བྱིས་པའི་གི་སྒྲུང་དེབ་ཟེར་ལབ། འདི་འདྲ་བྱས་ནས། བྱིས་པའི་སྒྲུང་དེབ་ཟེར་ལབ་ན་སྤུ་གུ་ཆུང་ཆུང་གི་ཀློག་ཡས་ཀྱི་སྒྲུང་དེབ། བྱིས་པ་ཟེར་ལབ་ན་ང་ཚོ་སྤུ་གུ་ཆུང་ཆུང་ལབ་ཀྱི་རེད་བ། འོ་འདི་གི་ཚིག་དེ་བསྡུས་བྱས་ཏེ་བརྩམས་པ་ནི་བྱིས་སྒྲུང་ཟེར་འདི་ལབ་སྟེ། ཨ་གོ་སོ་འདི་པ་ར་གི་པ་ག་གི་པའི་སུ་ཤར་ཏེ། བྱིས་བྱས་ནས་འོག་གི་དེབ་དེ་སུ་ཤར་ན་ག་རེ་ལྷག་སོང་ད། བྱིས་སྒྲུང་ལྷག་སོང་ཨ། ཨོ་བྱིས་པའི་གི་སྒྲུང་དེབ་ཟེར་ལབ། སྒྲུང་ཟེར་ལབ་ན་དབྱིན་ཇི་ནང་སི་ཊོ་རི་ཟེར་གྱི་འདུག་འོ་དེ་རེད། སྤུ་གུ་ཆུང་ཆུང་གི་ཀློག་ཡ། འོ་དེ་ལ་བྱིས་སྒྲུང་ཟེར། མགོ་ཚོས་སོང་བས། ཨོ་ད་མོ་རང་ག་ལབ་རེད། ནམ་རྒྱུན་ཟེར་ན་རྒྱུན་དུ་ཟེར་ལབ་རེད། ད་ང་ཚོ་ནམ་རྒྱུན་ནམ་རྒྱུན་ཟེར་གི་རེད་བ། དེ་གི་དག་ཆ་དེ་འདི་གཟིགས་དང་། ན་མ་ནམ་ར་ག་ད་ག་ད་ཅེ་རྒྱུན་རྒྱུན་རེད་དོ་བ། ཨོ། ནམ་རྒྱུན་ང་ནམ་རྒྱུན་བོད་ཡིག་ནང་བྲིས་པའི་ཟེར། བྱིས་སྒྲུང་དེ་ག་རེ་བྱིས་སྒྲུང་རེད་ཤག་དབྱིན་ཇིའི་ནང་བྲིས་པའི་བྱིས་སྒྲུང་རེད་མི་འདུག་བ། བོད་ཡིག་ནང་བྲིས་པའི་བྱིས་སྒྲུང་དེ་ལབ་དགོས། ཨོ་དེ་ཀློག་ཡ་ལ་ང་དགའ་པོ་ཡོད་ལབ་ད། ད་དེ་རྗེས་ལ་ངའི་པཱ་ལགས་ཀྱིས་ཟེར་ལབ། བྱིས་སྒྲུང་སྙན་པོ་དེ་འདྲ་བྲིས་གནང་ནས། ད་མོས་ག་རེ་འགྲེལ་བཤད་རྒྱག་གི་འདུག་མོ་རང་བྱིས་སྒྲུང་ཀློག་ཡ་དགའ་པོ་ཡོད་ལབ་རེད། ད་ནང་བཞིན་གྱི་མོ་རང་གི་པཱ་ལགས་ཀྱིས་ནམ་རྒྱུན་བྱིས་སྒྲུང་དག་པ་ག་མ་རེད་ད། སྙན་པོ་དེ་འདྲས་ང་ཚོ་འདི་ལབ་ཀྱི་རེད་བ་ཡ། ཨ་ངའི་གྲོགས་མོ་ལ་སྐད་སྙན་པོ་དཔེ་ཡོད་རེད་ཟེར་གི་རེད། ཡང་ངའི་གྲོགས་པོ་ལ་སྐད་སྙན་པོ་དཔེ་ཡོད་ཟེར། སྙན་པོ་ཟེར་དུས་ག་འདྲས་བྲིས་དགོས་འདུག་ས་ཉ་ད་སྙ་ན་སྙན་ན་སྙན། ག་ས་ས་ཉ་ད་སྙ་ན་སྙན་པ་ན་རོ་པོ་བྲིས་དགོས་འདུག་བ་སྙན་པོ། འོ་འདུག་སེ་དག་ཆ་སྦྱང་ཡ་རེད་ད། ཨ་ནི་པཱ་ལགས་ཀྱིས་སྒྲུང་དེ་བྱིས་སྒྲུང་དེ་འདྲས་བྲིས་ཀྱི་རེད། བྲིས་པ་ཙམ་མ་ཟད་ནི་སྙན་པོ་དེ་འདྲས་བྲིས་ཀྱི་རེད་ཟེར་ལབ་སོང་བ། པཱ་ལགས་ཀྱིས་ནི་བྱིས་སྒྲུང་སྙན་པོ་དེ་འདྲས་བྲིས་ཚར་བའི་རྗེས་ལ་བྲིས་གནང་ནས་ཟེར་བ། ང་ལ་ཀློག་བཅུག་གི་རེད། ནི་ད་པཱ་ལགས་ཀྱིས་བྱིས་སྒྲུང་སྙན་པོ་དེ་འདྲས་བྲིས་ཚར་བའི་རྗེས་ལ་ནི་བུ་མོ་དེར་སྤྲད་བྱས་ནས་ཨ་ཁྱོད་རང་གིས་བྱིས་སྒྲུང་དེ་ཚོ་ཀློག་ཤོག་ཨ་ཟེར་ནས་ནི་ཀློག་བཅུག་གི་རེད་ཟེར་ལབ་རེད། མགོ་ཚོས་སོང་བ། གསལ་པོ་ཆགས་སོང་བས། རྒན་ལགས། ཨོ་ཡ་ད་འགྲིག་ཤག་ད་ད་ལྟ་ང་ཚོ་གི་ཨོ་ད་འདི་ཅིག་ཀློག་ཡ་ཡིན་ད་འདི་ནས་མ། ཀློག་པའི་སྐབས་དེ་ལ་ག་རེ་བྱེད་དགོས་ཟེར་ལབ་ན་ད་ག་སེ་ང་ཚོ་གི་བཀྲ་ཤིས་བདེ་ལེགས་ཟེར་མ་ཡིན་པ། བའོ་ཀར་ད་བཀྲ་ཤ་ཁུ་ཤི་ས་ཤིས་དེ་འདྲའི་ཀློག་མ་ཡིན་པ། བའོ་ཀར་ད་བཀྲ་ཤ་ཁུ་ཤི་ས་ཤིས་བའོ་ད་འགྲེང་བུ་བདེ་ལ་འགྲེང་བུ་ལེ་ག་ས་ལེགས་ཟེར་ཡ་བཟོ་འདྲ་བ་ཞིག་ཁོ་སྔོན་འཇུག་དང་རྗེས་འཇུག་མིང་གཞི་ག་རེ་ཡིན་པ་ན་དེའི་གི་སྒྲ་དེ་གསལ་པོ་སྟོན་ཐུབ་ཡ་འབད་བརྩོན་བྱེད་ཀྱི་ཀློག་ཤོག་བ་གོ་སོང་བ། དེ་འདྲའི་ཀློག་ན་ག་རེ་ཡོད་རེད་ཟེར་ལབ་ན། ཁྱོད་རང་ཚོ་གི་ཕ་གི་ལ་དག་ཆ་ངེས་པོ་ཡོད་ཡ་ལ། ཡང་ན་དག་ཆ་ཡག་པོ་ཤེས་ཡ། བློ་ལ་ངེས་པོ་ཡོད་ཡ། སྦྱང་ལས་སླ་པོ་ཡོང་ཡ་ལ་དཔེ་ཁྱད་པར་ཡོད་གོ་སོང་བ། ཨོ་འདི་ཁྱད་པར་རེད། བྱས་ཙང་ནི་ཐེག་དམན་གསུམ་པོ་འདྲ་གི་སྔས་མ་ངས་དང་པོ་ཞུ་དེ་ཡིན་པ། དང་པོ་ང་རོ་རྣམས་ལ་སྦྱང་ཟེར་གསུངས་ཡོད་རེད་ཟེར་ཞུ་ཡིན་པ། དྲན་གྱི་འདུག་པས། དེའི་སྐབས་ཀྱི་ང་རོ་ཟེར་དེ་སྒྲ་གདངས་རེད་ཟེར་ཞུ་ཡིན་པ། སྒྲ་གདངས་དེ་ང་ཚོ་ཀློག་པའི་སྐབས་ལ་དང་པོ་ཁོ་རང་ནས་ཀ་ཁ་ག་ང་ནས་འགོ་ཚུགས་པའི་སྐབས་ལ་ཀ་ཁ་ག་ང་ཟེར་ལབ། ད་ཁྱོད་རང་ཚོ་ཡག་པོ་ད་དབྱིན་ཇིའི་ད་བོད་སྐད་སྦྱང་མཁན་ཚོ་ལྟ་ན་ཀ་ཁ་ག་དེ་ཚོ་གསུང་སྒྲ་གདངས་ཡག་པོ་ཅིག་སྟོན་ཐུབ་ཀྱི་མ། ཆ་ཚང་ལ་འདྲ་བོ་འདྲ་བོ་ལབ་དེར་ཡག་པོ་ལྟ་ད། ཨོ་ད་དེ་འདྲའི་ཆ་ཚང་ལ་སྒྲ་གདངས་གཅིག་པ་གཅིག་པ་ལབ་བཞག་ན་ནི་ཕ་གི་ནས་སྦྱོར་ཀློག་བྱེད་པའི་སྐབས་ལ་རེད། ནི་ཀློག་གི་ཆ་ཚང་སྒྲ་གཅིག་པ་དེ་བྱས་ནི་རྦད་ཁོ་རང་ད་མགོ་རྙོག་ཟེར་མགོ་རྙོག་པོ་ཞིག་བཟོ་ས་རེད། ཧ་གོ་སོང་བ། ཨ་ནི་དག་ཆ་བྲིས་ཡ་དཔེ་ག་ལ་ཡོད་རེད། དེ་མ་ཡོང་བ་ལ་ད་ལྟ་ནས་སྒྲ་གདངས་དེ་ཡག་པོ་སྟོན་དགོས་གལ་ཆེན་པོ་རེད་ཟེར་དེ་རེད། འོ་ཡ། ད་དེ་ཟེར་ད་ང་ཚོ་འདི་ཏོག་ཙམ་ཀློག་ཡ་ཡིན་ད་ད་རེད། ད་བསྟན་འཛིན་དང་པོ་འདི་ཏོག་ཙམ་སུ་རེད་ད་ཡིན་ད། ཚེ་རིང་སྐལ་བཟང་རེད་དོ། ཚེ་རིང་སྐལ་བཟང་། ཚེ་རིང་སྐལ་བཟང་འདི་ཅིག་ཀློག་ད་དེ་ནི་ཕ། སྦྱོར་ཀློག་ཅིག་ཀློག་ཨ། ལགས་སོ། ང་ད་ལ་ད་ད་ལྟ། ཀ་ད་ཀ་ཡ་ད་ཀྱ། ཀ་ར་ཀར། ཏོག་ཙམ་ཏོག་ཙམ་འདི་ག་འདྲ་སེ་ཀློག་ཡིན་པ། ག་རེ། འདི་ག་འདྲ་སེ་ཀློག་ཡིན། ར་ཀ་ད་ཀ་ཡ་ད་ཀྱ། ཏོག་ཙམ་ཨ་ནི། འདི་ག་འདྲ་སེ་སྒྲ་གདངས་སྟོན་ཡ་རེད། ག་རེ། འདི། འདི་ག་འདྲ་སེ་སྒྲ་གདངས་སྟོན་དགོས། ར་ཀ་ད་ཀ་ཡ་ད་ཀྱ། ཨོ་ར་ཀ་ད་ཀ་ཡ་ད་ཀྱ་ཅིག་འདི། ར་ཀ་བཏགས་རྐ་ཡ་བཏགས་རྐྱ། བྱས་ཙང་ནི་ར་ཀ་བཏགས་རྐ་ཡ་བཏགས་རྐྱ་ཆགས་སོང་། ར་ཀ་བཏགས་རྐ་ཡ་བཏགས་རྐྱ་གཉིས་ཀ་རྐྱ་རྐྱ་རེད་པས། ཨ་རེད་ཨ། དཔེར་ན་ང་ཚོ་འདི་ལྟ་ཁྱོད་རང་འདི་ལྟ། འདི་ག་འདྲས་སེ་ཀློག་དགོས་རེད་ད། འདི་ག་འདྲས་སེ་ཀློག་དགོས་རེད། འདི་ག་འདྲས་སེ་ཀློག་དགོས་རེད། འདི་ལ་འདི་ཁྱོད་རང་ཡིན་ད། འདི་ལ་སྐྱ་ནག་ཟེར་ལབ་དགོས་རེད། རྒྱ་ནག་ཟེར་ལབ་དགོས་རེད། ག་འདྲས་ལབ་དགོས་རེད། རྒྱ་ནག་ཨོ་འདི། འདི་ར་ཀ་བཏགས་རྐ་ཡ་བཏགས་རྒྱ་ཟེར་ལབ་དགོས་རེད། གོ་སོང་ཨ། གོ་ཁྱོད་ད་གིན་ཀློག་པའི་སྐབས་ལ་ར་ཀ་བཏགས་རྐ་ཡ་བཏགས་རྐྱ་འདྲ་བོ་ཞིག་ལབ་སོང་ཨ། དྲན་གསོས་ཀྱི་འདུག་ཨ་འདྲའི་སྒྲ་ཐོན་སོང་ཨ་དེ། ཨོ་དེ་འགྲིག་གི་མ་རེད་ད། ར་ཀ་བཏགས་རྐ་ཡ་བཏགས་རྒྱ་ཟེར་ལབ། ཨ་ནི་ཀློག་དང་། ར་ཀ་བཏགས་རྐ་ཡ་བཏགས་རྒྱ། ནི་ཀ་ར་ག་ར་གར། ལ། ག་ར་གར་ཨོ། ལ་ད་ལ་ན་རོ་ལོ། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོ། བ་ན་རོ་བོ་ད་བོད། མ་གི་གུ་མི་ཧ་གི་གུ་ཧི། གོ་ཤ་གི་གུ་ཤི་ས་ཤིས། ཅ་ག་ས་ཅག་ས་པ་བཏགས་སྤ་འགྲེང་བུ་སྤེ་ལ་སྤེལ། ཏ་ན་རོ་ཀོ་བ་ཀོབ། ལ། ས་ད་བཏགས་སྡ་ན་རོ་སྡོ་ད་སྡོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། ཨོ། ད་དཔེ་ཡག་པོ་ཀློག་ད་ཡང་བསྐྱར་ཅིག་ཡིན་ད་འདི་ཅིག་ཀློག་ད། ར་ཀ་བཏགས་རྒ་ཡ་བཏགས་རྒྱ། ཨོ་ད་འགྲིག་སོང་འགྲིག་སོང་། ད་དཔེ་ཡག་པོ་ཀློག་སོང་ད། ད་ཁྱོད་རང་གིས་རི་ནས་འདི་ཁ་ཐུག་ཅིག་ཀློག་ད། ང་ད་ལྟ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་ལ་བསྡད་ཀྱི་ཡོད། ཨོ་དཔེ་ཡག་པོ་ཀློག་སོང་། ཡ་ཡ་ཡ། ད་དེ་ཟེར་ད་དེ་རྗེས་ལ་དཔེ་ཡག་པོ་ཀློག་སོང་ད། ནི་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་ཆོས་ལྡན་སྐར་མ་གཅིག་ཞུ་ཨ། ཡ་བསྟན་འཛིན་ཆོས་ལྡན་འདི་ཡིན་ད། ཐ་མ་གཉིས་པ་ཞིག་འདུག་ཨ། དེ་ནས་པ་སྦྱོར་ཀློག་ཅིག་ཀློག་ད། ང་ན་མ་རྣམས། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་ན་རྒྱུན། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ན་ང་ནང་། བ་ར་བཏགས་བྲ་གི་གུ་བྲི་ས་བྲིས། བ་གི་གུ་བི། པ་ཡ་བཏགས་པྱ་གི་གུ་པྱི་ས་པྲིས། ས་ཀ་བཏགས་སྐ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ང་ཡ་སྒྲུང་། ཡ་ང་ཡང་། ཡ་ང་ཡང་། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་པ་ར་པར། ད་འོ་ག་དགའ། པ་ན་རོ་པོ། ཡ་ན་ཡོ་ད་ཡོད། ད་དཔེ་ཡག་པོ་ཀློག་སོང་། ཆ་ཚང་འགྲིག་སོང་ད། ད་ཁྱོད་རང་འདི་ནས་ཕར་ཁ་ཐུག་རིང་ལྡན་བྱས་ནས་ཞིག་ཀློག་དང་། ང་ནམ་རྒྱུན་བོད་ཡིག་ནང་བྲིས་པའི་བྱིས་སྒྲུང་ཡང་ཡང་ཀློག་པར་དགའ་པོ་ཡོད། ཨོ། འདི་ག་འདྲ་ཟེར། རྒད་པོ་ཟེར་ལབ་ཡིན་པས། མ་རེད། དགའ་པོ་ཡོད། ཨོ་དགའ་པོ་ཟེར་ལབ་རེད། ཁྱོད་རང་གིས་ད་གིན་ཏག་ཏག་ད་འོ་ག་ག་དགའ་ཟེར་ལབ་སོང་ད། ད་ལྟ་ཀློག་པའི་སྐབས་ལ་ཡང་ཡང་ཀློག་པར་རྒད་པོ་ཡིན་འདྲ་བོ་ཞིག་ལབ་སོང་། དགའ་པོ་ཟེར་ལབ་ཧ་གོ་སོང་ཨ། དཔེ་ཡག་པོ་ཀློག་སོང་། ད་དེ་རྗེས་ལ་སྐར་མ་གཅིག་ཞུ་བ་སུ་རེད་ཤག་དབང་རྒྱལ་ལགས་རེད་ད། ད་དབང་རྒྱལ་ལགས་ཡིན་ད། དབང་རྒྱལ་ལགས་འདི་ཅིག་ཀློག་གས། འདི་ཅིག་ཀློག་ད། གསུམ་པ་དེ། གསུམ་པ། ང་འ་གི་གུ་འི་ངའི། ཨ་མ་ལ་ག་ས་ལགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། མའོ་ཚ་ན་ཚན་ལ། མའོ་ཁ་ཁ། འོ་ག་ར་བཏགས་གྲ་ན་རོ་གྲོ། ཞ་ཞབས་ཀྱུ་ཞུ། ཡ་གི་གུ་ཡི། ར་འགྲེང་བུ་རེ་ད་རེད། ཨ་ནི། ཁ་ཐུག་ཅིག་ཀློག་དང་། ངའི་ཨ་མ་ལགས་ཀྱི་མཚན་ལ་མཁའ་འགྲོ་ཞུ་ཡི་ཡོད། ཞུ་ཡི་ཡོད། ཨོ་ད་ཨོ་འགྲིག་སོང་འགྲིག་སོང་། དཔེ་ཡག་པོ་ཀློག་སོང་། ད་དེ་ད་ད་ལྟ་ང་ཚོའི་གི་སྐད་ཁོ་རང་ལ་ག་རེ་ཡོད་ཟེར་ན། བཅད་མཚམས་འདི་འདྲའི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 ་ཡོད་རེད། ཧ་གོ་སོང་། དཔེར་ན། འདི་ལ་ད་ལྟ་འདི་དབང་རྒྱལ་ལགས་ཀྱིས་ཀློག་པ་ནང་བཞིན་ཏག་ཏག་རེད། ངའི་ཨ་མ་ལགས་ཀྱི་མཚན་ལ་མཁའ་འགྲོ་ཞུ་ཡི་རེད་ཟེར་ལབ་རེད་བ། དེ་མ་ལབ་བྱས་བྱས་ངའི་ཨ་ནི་མ་ལགས་ཀྱི་མཚན་ལ་མཁའ་འགྲོ་ཞུ་ཡི་རེད་ཟེར་བཟོ་འདྲ་བ་ཞིག་དེ་འདྲའི་སྐད་སྟངས་དེ་འགྲིག་གི་མི་འདུག་བ། གོ་ཚོད་སོང་བས། ད་འདི་ནང་ལོགས་ལ་ངའི་ཨ་མ་ལགས་ཀྱི་མཚན་ལ་མཁའ་འགྲོ་ཞུ་ཡི་རེད་ཟེར། ཁོ་སྐད་སྟངས་དེ་ཚན་པ་ཚན་པ་བཟོ་འདྲ་བ་ཞིག་ཡོད་རེད། དེ་བཅད་མ་ཤེས་ན་ཡང་ཕར་ཚུར་ཤོག་གི་སྐད་ཆ་གོ་བརྡ་འཕྲོད་ཐུབ་ཀྱི་མ་རེད། དེ་ཁྱད་པར་ཡོད་རེད། ད་ལྟ་ཁྱོད་ཚོ་ཚང་མས་ཀྱི་དཔེ་ཡག་པོ་ཀློག་སོང་། ད་སྐར་མ་གཅིག་ཞུ་བ། ད་དེའི་རྗེས་ལ་ང་ཚོ་སུ་རེད་ཤག་བསྟན་འཛིན་བློ་གསལ་ལགས། བསྟན་འཛིན་བློ་གསལ་ལགས་འདི་ནས་ཕར་ཅིག་ཀློག་ཤོག་དང་དེ། འདི་ཡིན་ད། བསྟན་འཛིན་བློ་གསལ་ལགས་འདི་ཅིག་ཀློག་དང་། འདི་རིམ་པ། ང་སྦྱོར་ཀློག་སྐྱེ་གནས་ལྔ་ཡོད་རེད། སྦྱོར་ཀློག་ཅིག་ཀློག་ཞིག་ན་ཐ་མ་ཞིག་འདུག་ཨ་དེ། ང་འ་གི་གུ་འི་ངའི། པ་ལ་ཁ་ས་ལགས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། བ་ཡ་བཏགས་བྱ་གི་གུ་བྱི་ས་བྱིས། ས་ཁ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ང་སྒྱུང་། ས་ཉ་བཏགས་སྙ་ན་སྙན། པ་ན་རོ་པོ། ད་འགྲེང་བུ་དེ། འ་འོ་ད་ར་བཏགས་དྲ། བ་ཡ་བཏགས་བྱ་གི་གུ་བྱི་ས་བྱིས། ག་འོ་ན་ང་གནང་། ན་ས་ནས། ང་ལ། ཀ་བཏགས་ཀླ་ན་རོ་ཀློ་ག་ཀློག། བ་འོ་ཇ་ཞབས་ཀྱུ་བྱུ་ག་བྱུག། ག་གི་གུ་གི། ར་འགྲེང་བུ་རེ་ད་རེད། དཔེ་ཡག་པོ། ད་འདི་ནས་ཕར་རིན་ལྡན་ཅན་ཁ་ཐུག་ཀློག་ཐུབ་ས་རེད་པས། ངའི་པཱ་ལགས་ཀྱིས་བྱིས་སྒྲུང་སྙན་པོ་དེ་གྲ་སྒྲིག་གནང་ནས་ང་ལ་ཀློག་བཅུག་གི་རེད། ད་བློ་གསལ་ལགས་འདི་གཟིགས་ཡ། བློ་གསལ་ལགས་འདི་མཉམ་དུ་ཀློག་སོང་ཨ། བློ་གསལ་གྱིས་གྲ་སྒྲིག་གནང་ནས་ཟེར་ལབ་ཡིན་པ། ག་འདྲ་སྐྱེ་དགོས་ཟེར་ན་དེ་འདྲ་ཟེར་ལོར་ཏེ། འདི་ཡང་མཉམ་དུ་ཡ་ཡ་སྐྱེ་དགོས། ཧ་གོ་སོང་ཨ། དཔེར་ན། ངའི་པཱ་ལགས་ཀྱིས་བྱིས་སྒྲུང་སྙན་པོ་དེ་འདྲ་བྲིས་གནང་ནས་ང་ལ་ཀློག་བཅུག་གི་རེད་ཟེར་ལབ། ཧ་གོ་སོང་ཨ། བློ་གསལ་ལགས་ཧ་གོ་སོང་ཨ། བློ་གསལ་གོ་གི་འདུག་གས། གོ་ཡི་རོ། ཧ་གོ་སོང་ཨ། ད་ལྟ་ཁྱོད་རང་གི་ཀློག་སྟངས་དེ། ངའི་པཱ་ལགས་ཀྱིས་བྱིས་སྒྲུང་སྙན་པོ་དེ་ཨ་ནི་འདྲ་བྲིས་གནང་ནས་ཟེར་ལབ་སོང་ཨ། དེ་འདྲ་ཟེར་འདི་མཉམ་དུ་ཀློག་གོ་སོང་ཨ། ཨོ། བློ་གསལ་ལགས་དཔེ་ཡག་པོ་ཀློག་སོང་། ད་སྐར་མ་གཅིག་ཞུ་ཨ། ཨ་ནི་འདིའི་རྗེས་ལ་བློ་གསལ་ལགས་བྱས། བསྟན་འཛིན་ནོར་འཛིན་ཡིན་ད། བསྟན་འཛིན་ནོར་འཛིན་ལགས། ནོར་འཛིན་ལགས་འདི་ཀློག་འགྲིག་རེད། འདི་ཅིག་ཀློག་དང་། ག་ལེ་ཅིག་ཀློག་ཤོག་ཨ། ང་། ན་མ་ནམ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག། ན་ང་ནང་། བ་ར་བཏགས་བྲ་གི་གུ་བྲི་ས་བྲིས། པ་འ་གི་གུ་པི། བ་ཡ་བཏགས་བྱ་གི་གུ་བྱི་ས་བྱིས། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྱུ་ང་སྒྱུང་། ཡ་ང་ཡང་། ཡ་ང་ཡང་། ཀ་ཡ་བཏགས་ཀླ་ན་རོ་ཀློ་ག་ཀློག། པ་ར་པར། ད་འོ་ག་དགའ། པ་ན་རོ་པོ། ཡ་ན་ཡོ་ད་ཡོད། ཨོ། ད་རིན་ལྡན་ཅན་ཀློག་ཤོག་ཨ། ང་ནམ་རྒྱུན་བོད་ཡིག་ནང་བྲིས་པའི་བྱིས་སྒྲུང་ཡང་ཡང་ཀློག་པར་དགའ་པོ་ཡོད། ཡག་པོ་དཔེ་ཀློག་སོང་། དེའི་རྗེས་ལ་ནི་སུ་རེད་ཤག་ནོར་འཛིན་གྱི་བསྟན་འཛིན་དོན་གྲུབ་རེད་དོ། ཡ། བསྟན་འཛིན་དོན་གྲུབ་ཁྱོད་རང་འདི་ཡིན་ད། མཐའ་མ་དེ་ཀློག་ཤོག་ཨ། ང་འ་གི་གུ་ངི། པ་ལ་ག་ས་ལགས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། བ་ཡ་བཏགས་བྱ་གི་གུ་བྱི་ས་བྱིས། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྱུ་ང་སྒྱུང་། ས་ཉ་བཏགས་སྙ་ན་སྙན། པ་ན་རོ་པོ། ད་འགྲེང་བུ་དེ། འ་འོ་ད་ར་བཏགས་དྲ། བ་ར་བཏགས་བྲ་གི་གུ་བྲི་ས་བྲིས། ག་ན་ང་གནང་། ན་ས་ནས། ང་ལ། ཀ་ར་བཏགས་ཀླ་ན་རོ་ཀློ་ག་ཀློག། བ་འོ་ཇ་ཞབས་ཀྱུ་བྱུ་ག་བྱུག། ག་གི་གུ་གི། ར་འགྲེང་བུ་རེ་ད་རེད། ཨ་ནི་རིན་ལྡན་ཅན་ནས་ཀློག་དང་། ངའི་པཱ་ལགས་ཀྱིས་བྱིས་སྒྲུང་སྙན་པོ་དེ་གྲ་སྒྲིག་གནང་ནས་ང་ལ་ཀློག་བཅུག་གི་རེད། ཀློག་བཅུག་གི་རེད། ཡག་པོ་དཔེ་ཀློག་སོང་། འདི་གཟིགས་ཨ། འདི་ཨ། ངའི་པཱ་ལགས་ཀྱིས་ཟེར་བ། འདི་ཅིག་ཀློག་དགོས་འདུག་ཨ། ངའི་པཱ་ལགས་ཀྱིས། ཨ་ནི་བྱིས་སྒྲུང་སྙན་པོ་ཟེར་ལབ་ཧ་གོ་སོང་ཨ། བྱིས་སྒྲུང་སྙན་པོ་ཟེར་བ། ཨ་ནི་དེ་འདྲ། འདི་གཉིས་ཡང་ཀློག་དགོས་ཏེ། ཧ་གོ་སོང་བས། འདི་གཉིས་མཉམ་དུ་ཀློག་དགོས། ངའི་པཱ་ལགས་ཀྱིས་བྱིས་སྒྲུང་སྙན་པོ་དེ་འདྲ་བྲིས་གནང་ནས། འདི་ཚོ་གསུམ་མཉམ་ཀློག་དགོས་ཏེ། བྲིས་གནང་ནས་ཟེར་ན་ད་ཞེ་ས་བྲིས་ཤག་མ་གཏོགས་དངོས་གནས་བྱས་ན། བྱིས་སྒྲུང་སྙན་པོ་དེ་འདྲ་བྲིས་ནས་ཟེར་དེ་རེད། གནང་ཟེར་དེ་ད་ཁོ་ཞེ་ས་བྲིས་ཞེ་ས་ཞུས་བཞག་རེད་པ། ཨ་ནི་ང་ལ་ཀློག་བཅུག་གི་རེད་ཟེར་བ་དེ་རེད། ཡག་པོ་དཔེ་ཀློག་སོང་། ཧ་གོ་སོང་ཨ། ད་འདི་དེ་འདྲ་ཟེར་མཉམ་ཀློག་དགོས། གོ་སོང་ཨ། ཨ་གོ་སོང་། ཡག་པོ་དཔེ་ཀློག་སོང་། འདི་ཚང་མ་གི་དཔེ་ཡག་པོ་ཀློག་སོང་ད། ད་དེ་སྟེ་ཨ་ནི། ཨ་ལས་ད་གིན་སྐལ་བཟང་ཆོས་སྒྲོན་ལྷག་འདུག་རེད་པ། སྐལ་བཟང་ཆོས་སྒྲོན། སྐལ་བཟང་ཆོས་སྒྲོན་དེ་བར་ལྷག་བཞག་ཨ་ནི་སྐལ་བཟང་ཆོས་སྒྲོན་འདི་ཀློག་འགྲིག་རེད། འདི་ཅིག་ཀློག་དང་། ང་ན་མ་ཞབས་རྣམས། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ན་ང་ཞབས་ནངས། བ་ཡ་བཏགས་བྲ་གི་གུ་བྲི་ས་བྲིས། པ་འ་གི་གུ་པི། བ་ཡ་བཏགས་ཞ་གི་གུ་ཞི་ས་ཞིས། ས་ག་བཏགས་སྒ་ཡ་བཏགས་སྒྲ་ཞབས་ཀྱུ་སྒྲུ་ང་སྒྲུང་། ཡ་ང་ཡང་། ཡ་ང་ཡང་། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་པ་ར་བཞག་པར། ད་འོག་ག་དགའ། པ་ན་རོ་པོ། ཡ་ན་རོ་ཡོ་ད་བཞག་ཡོད། ད་རིག་ལྡན་གྱིས་ཀློག་དང་། ང་ནམ་རྒྱུན་བོད་ཡིག་ནང་བྲིས་པའི་བྱིས་སྒྲུང་ཡང་ཡང་ཀློག་པར་དགའ་པོ་ཡོད། ཨོ་དཔེ་ཡག་པོ་ཀློག་སོང་། ད་ད་གིན་ལྷག་མ་སོང་། ལྷག་སོང་བས། ངས་འདི་ལྷག་ཡོད་ས་རེད། ད་ད་གིན་སུ་ལྷག་སོང་ད། བསྟན་འཛིན་དོན་གྲུབ་ཀློག་ཚར་བས། བསྟན་འཛིན་ཆོས་ལྡན་ཕལ་ཆེར་ཀློག་ཡོད་མ་རེད། ང་ཀློག་ཚར། བསྟན་འཛིན་ཆོས་ལྡན་ཀློག་ཚར་བས། ཨོ། བསྟན་འཛིན་ཆོས་ལྡན་ཀློག་ཚར་ཡིན་པས། ཀློག་ཚར་སོང་ཨ། ཨོ། འདི་པར་ངས་ལྷག་དོ། ངས་ཧ་ག་ནས་ཟེར་ལྷག་ཧ་གོ་མ་སོང་། དེ་ཟེར་ད་ད་ལྟ་ཕལ་ཆེར་ལྷག་མེད་བསམ་སོང་། མ་གཞི་དེ་ཨ། ད་འོ་བསྟན་འཛིན་ནོར་འཛིན་ཚར་སོང་། བློ་གསལ་ཚར་སོང་ཨ། བསྟན་འཛིན་དོན་གྲུབ་ཀློག་ཚར་རེད་པས། བསྟན་འཛིན་དོན་གྲུབ། ང་ད་ལྟ་ཀློག་ཡིན། ཀློག་ཚར། ཨ་ལ་ལ། དེ་ཟེར། འདི་པར་ངས་ཆད་འགྲོ་གི་འདུག་ལྷག་འགྲོ་གི་འདུག་མ་གཞི་དེ་ཨ། ད་ཕལ་ཆེར་ནི་ལྷག་ཡོད་ས་མ་རེད། ཆ་ཚང་ཀློག་ཚར་ཡིན་ཟེར། ཀློག་མེད་མཁན་མེད་པ། དེ་དོན་གྲུབ་ནི་མཐའ་མ་རེད་ཤག་ཆ་ཚང་ཀློག་ཚར་བ། ཨོ་ད་འགྲིག་ཤག་ཀློག་ཚར་འགྲིག་ཤག་ད་ད་ལྟ་འདི་འདྲའི་བཟོ་འདྲ་བ་འདི་འདྲའི། འདི་ལ་ར་ག་བཏགས་རྒ་ཡ་བཏགས་རྒྱ་ཟེར་ལབ་དགོས་རེད་པ། འདི་ལ་ཡ་རྐང་ག་རུ་ཀློག་གི་ལ་ར་ཀ་བཏགས་ཀ་བཏགས་ར་ག་བཏགས་རྒ་ཡ་བཏགས་རྒྱ་འདྲ་བ་ཅིག་སྒྲ་དང་དོན་ཡོང་གི་འདུག་པ། དེ་འདྲའི་ཀློག་ཡ་མེད་པ་བྱས། ད་ནང་བཞིན་གྱི་འདི་ལ་བ་ན་རོ་བོ་ད་བོད། མ་གི་གུ་མི། འ་གི་གུ་མི་ཟེར་ལབ་ད། བོད་མི་ཟེར་ལབ་དགོས་རེད་པ། དངོས་གནས་བྱས་ན་འདི་འདྲ་རེད། ད་གིན་ངས་ཅིག་ཞུས་ཡིན་བསམ་སོང་། ང་ཚོ་འདི་བོད་མི་ཟེར་ལབ་ན་ང་ཚོ་Tibetan་ཟེར་དེ་རེད་པ། བོད་མི། ད་འདིའི་བར་ལ་རྣམ་དབྱེ་དྲུག་པའི་གི་ཕྲད་རྒྱག་པའི་སྐབས་ལ་འདི་འདྲ་སླེབས་ད། འ་གི་གུ་འི་ཐེ་བ་སླེབས་སོང་ཨ། དེ་འདྲ་སོང་ཙང་བ་ན་རོ་བོ་ད་བོད། མ་གི་གུ་མི། འ་གི་གུ་མི་ཟེར་ལབ་སོང་རེད་པ། དེ་ཟེར་སྒྲ་ན་དགོས་རེད་ད། ཧ་གོ་སོང་བ། དེ་མ་ན་བ་བྱས་བྱས། ཨ་ནི་འདི་འདྲའི་བ་ན་རོ་བོ་ད་བོད། མ་གི་གུ་མི། འ་གི་གུ་མི། བོད་མི་ཟེར་ལབ་ན་བོད་མི་ལབ་ན་འདི་ཆགས་འགྲོ་བ་རེད། འདི་ལ་འ་རྗེས་འཇུག་དང་ག་གི་གུ་གི་དེ་མི་འདུག་བ། འདི་ལ་ཡོད་རེད། དེ་འདྲ་སོང་ཙང་བོད་མི་ཟེར་བཟོ་འདྲ་བོ་ཞིག་ཏོག་ཙམ་མ་ག་གི་གུ་གི་སྒྲ་འདྲ་བོ་ཐོན་མ་སོང་། མགོ་ཚོས་སོང་བས། དཔེར་ན་འདི་ཀློག་པའི་སྐབས་ལ་ང་ད་ལྟ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་ལ་སྡོད་ཀྱི་ཡོད་ཟེར། འོ་དེ་འདྲ་ཀློག་དགོས་ལ། འགྲིག་སོང་བས། དེ་ཏོག་ཙམ་ཁྱད་པར་འདུག་བ། ཨོ་འདི་འདྲའི་བསམ་བློ་བཏང་ཞིག་ཀློག་དགོས་ར། ཟེར་ཏེ་ཨ། ད་ད་ལྟ་ང་ཚོ་ཀློག་པའི་སྐབས་ལ་སྒང་ནས་ཀློག་མཁན་ཁ་ཤས་ཤིག་ཡོད་ཨ། ད་ལྟ་ཚེ་རིང་སྐལ་བཟང་། ཚེ་རིང་སྐལ་བཟང་གསན་གྱི་འདུག་བ། གོ་གི་འདུག་བས། གོ་གི་འདུག་ཨོ། ཚེ་རིང་སྐལ་བཟང་འདི་གཅིག་ཀློག་དང་། འདི་མཐའ་མ་མཐའ་མ་ཞིག་འདུག་ཨ། ང་འ་གི་གུ་ངི། པ་ལ་ག་ས་ལགས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། བ་ཡ་བཏགས་བྱ་གི་གུ་བྱི་ས་བྱིས། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ང་སྒྲུང་། ས་ན་བཏགས་སྙ་ན་སྙན། པ་ན་རོ་པོ། ད་འགྲེང་བུ་དེ། འོ་ད་ར་བཏགས་དྲ། བ་ར་བཏགས་བྲ་གི་གུ་བྲི་ས་བྲིས། གོ་ན་ང་གནང་། ས་གནས། ང་ལ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་བའོ་ཅ་ཞབས་ཀྱུ་ཅུ་ག་བཅུག་ག་གི་གུ་གི། ར་འགྲེང་བུ་རེ་ད་རེད། ད་འདི་ནས་ཕར་རིང་ལྡན་བྱས་ནས་ཞིག་ཀློག་དང་། འདི་ནས་ཕར། ངའི་པཱ་ལགས་ཀྱིས་བྱིས་སྒྲུང་སྙན་པོ་དེ་འདྲ་བྲིས་གནང་ནས་ང་ལ་ཀློག་བཅུག་གི་རེད། ཨོ་དཔེ་ཡག་པོ། འདི་ག་འདྲ་སེ་ཀློག་ཡིན། འདི་ཡིན་གཅིག་ཅིག་ཀློག་དང་། ཁ་ཐུག་རིང་ནས་ཀློག་དང་། བྱིས་སྒྲུང་། ཨོ་བྱིས་སྒྲུང་ཟེར་ལབ་རེད། བ་ཡ་བཏགས་བྱ་གི་གུ་བྱི་ས་བྱིས། བྱིས་པ་ཟེར་བཞིན་འདུག་ཚིག་འདི་ནས་བྱུང་རེད། ད་ངས་ཅིག་ཞུ་ཡིན་བསམས། འདི་ཚིག་བསྡུས་བཞག་རེད་བ། དངོས་གནས་བྱས་ན་ག་རེ་བྱས་རེད་ད། དངོས་གནས་བྱས་ན་འདི་ཡོད་རེད་ད། ད་དེ་ལ། བ་ཡ་བཏགས་བྱ་གི་གུ་བྱི། བྱིས་པ། བྱིས་པ་ཟེར་ན་ཕྲུ་གུ་ཟེར་ལབ་རེད། ཕྲུ་གུ་ཆུང་ཆུང་། ཤེས་སོང་བ། ན་བྱིས་པའི་སྒྲུང་དེབ་ཟེར་ལབ་ད། ཚིག་འདི་ཡོད་རེད། འདི་འདྲ་བྱས་ནས་ད་ལྟའི་མགོ་ལ་མ་འགྲོ་སོང་། འོ་འདིར་སྒྲུང་དེབ་ཟེར་འདི་ལབ་གོ་སོང་བ། དེ་ཚིག་བསྡུས་བཞག་ཙང་ཨ་ནི་བྱིས་སྒྲུང་ཟེར་ལབ། ཧ་གོ་སོང་བ། བྱིས་སྒྲུང་ཟེར་ལབ། འོ་ཡ། ཡག་པོ་དཔེ་ལོབས་སོང་། ད་འདི་ཟེར་ད་གི་གང་ན་མ་ད་གི་ཡ་བསྟན་འཛིན་ཆོས་ལྡན་འདྲི་བ་བྱེད། སྐལ་བཟང་ཆོས་སྒྲོན་ད་གི་གོ་ཀློག་ཚར་བ། ཨ་ནི་དབང་རྒྱལ་ལགས་བྱས་ད་ལྟ་བློ་གསལ་གྱི་ཀློག་ཚར་བྱས། ནོར་འཛིན་ལ་ཡིན་ད། ནོར་འཛིན་ལ་འདི་ཞིག་ཀློག་ད། ནོར་འཛིན་ད་གིན་འདི་ཀློག་མེད་བ། ནོར་འཛིན་ཀློག་ཡོད་པས། ཀློག་ཡོད། འདི། འདི་ཀློག་མེད། འདི་ཀློག་མེད་བ། ད་གིན་ཁྱོད་འདི་ཀློག་ཡིན་བསམ་ཟེར་བ། ད་ནོར་འཛིན་ལ་འདི་ཅིག་ཀློག་ཤིག་ད། ང་འ་གི་གུ་འི། པ། ལ་ག་ས་ལགས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། བ་ཡ་བཏགས་བྱ་གི་གུ་བྱི་ས་བྱིས། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ང་སྒྲུང་། ས་ཉ་བཏགས་སྙ་ན་སྙན། པ་ན་རོ་པོ། ད་ན་མོ་དེ། འ་འོག་ད་ར་བཏགས་འདྲ། བ་ར་བཏགས་བྲ་གི་གུ་བྲི་ས་བྲིས། ག་འོག་ན་ང་གནང་། ན་ས་གནས། ང་ལགས། ཀ་ར་བཏགས་ཀྲ་ན་རོ་ཀྲོ་ག་ཀློག། བ་འོག་ཅ་ཞབས་ཀྱུ་ཅུ་ག་བཅུག། ག་གི་གུ་གི། ར་ན་མོ་རེ་ད་རེད། ད་དེ་ནས་པར་རིས་འདི་བྱས་ནས་ཁ་ཐུག་ཅིག་ཀློག་ད། ངའི་པཱ་ལགས་ཀྱིས་བྱིས་སྒྲུང་སྙན་པོ་དེ་འདྲ་བྲིས་གནང་ནས་ང་ལ་ཀློག་བཅུག་གི་རེད། ཨོ་འདྲ་སེ་ཏག་ཏག་རེད། དེ་འདྲ་ཟེར་ལ་འདི་མཉམ་དུ་ཀློག་དགོས། ཧ་གོ་སོང་བ། དཔེ་ཡག་པོ་ཀློག་སོང་། ངའི་པཱ་ལགས་ཀྱིས་བྱིས་སྒྲུང་སྙན་པོ་དེ་འདྲ་བྲིས་གནང་ནས་ང་ལ་ཀློག་བཅུག་གི་རེད་ཟེར་བ་དེ་འགྲིག་ཚར་རེད། ཨོ་འདི་བྱས་ད་ད་ལྟ་ངེད་ཀྱི་མཐའ་མ་ལ་ཁྱོད་རང་ཚོ་འདི་ཞིག་སྟོན་ངེས་ད་ནང་ལས། ད་དེ་རིང་གི་ནང་ལས་ཟེར་དགོས་མ་རེད་པས། སང་ཉིན་ང་ཚོ་འཛིན་གྲྭ་ཚུགས་ཀྱི་ར། དེ་ག་ཁྱོད་རང་ཚོ་བྲིས་ནས་འཁྱེར་ཡོང་ཡ་རེད་ད། ད་འདི་ནང་དཀའ་ལས་ཁག་ཁག་ཡོད་མ་རེད། འདི་ནང་ག་རེ་བྱས་ཟེར་ལབ་ན། ངེད་ཀྱི་འདིའི་འོག་ལ་མིང་ཚིག་སྦྱོང་བརྡར་གཅིག་བྱས། པར་རིས་ཀྱི་གཉིས་བྱས། ཕན་ཚུན་ཟེར་དེ་གསུམ་བྱས། གླེང་མོལ་ཟེར་དེ་བཞི་བྲིས་བཞག་རེད། མཐོང་སོང་བ། ད་གིན་ངས་འདི་ཞུས་ཡིན་པ། གླེང་མོལ་ཟེར་དེ་ང་ཚོ་བྱས་ན་སྐད་ཆ་ཟེར་གོ་དགོས་རེད། ཧ་གོ་སོང་བ། སྐད་ཆ། ད་འདི་ལ་ཞེ་ས་ཞུས་བཞག་པའི་སྐབས་ལ་ནི་ག་ས་བཀའ་མོལ་ཟེར་བཞིན་འདུག་བ། ཨོ་དེ་རེད། ད་ནང་ལ་པཱ་ལགས་ཨ་མ་ལགས་ཁོང་ཚོ་བཀའ་མོལ་གནང་ནས་བསྡད་བཞག་ཟེར་འདུག་དེ་བཀའ་མོལ་འདི་རེད། དངོས་གནས་ཁ་སྐད་ནང་བྱས་ན་སྐད་ཆ་ཟེར་ལབ་རེད། ད་ཡི་གེ་ཟེར་གི་མ་རེད་པས། གཙང་མ་བཟོ་འདྲ་བོ་དང་དེ་ཚོ་ནང་ལོགས་ལ་གླེང་མོལ་གླེང་མོལ་ཟེར་འདི་སླེབས་ཀྱི་རེད། ཧ་གོ་སོང་བ། འཇིག་རྟེན་ང་ཚོ་སྐད་ཆ་བཤད་སྟངས་བྱས་ན་སྐད་ཆ་ཟེར་ལབ་རེད། ཧ་གོ་སོང་བ། གླེང་མོལ་ལབ་ན། ད་སྦྱོང་བརྡར་ཟེར་ན་མཁྱེན་གྱི་ཡོད་བ། སྦྱོང་བརྡར་ཟེར་ན་དཔེར་ན། སང་ཉིན་ཡིག་ཚད་འདྲ་བོ་བཏང་ཡིན་པ་ཡིན་ན། ཡིག་ཚད་ལ་སྦྱོང་བརྡར་བྱེད་དགོས་ཟེར་ལབ་ན་ཡང་སོ་སོ་གི་ཨ་ནི་ཀློག་དེབ་དེ་ཚོ་ཡང་སེ་ཡང་སེ་ཀློག་ཡ་བཟོ་འདྲ་བོ་དང་། ཡང་དྲི་བ་འདྲ་བོ་ཞིག་ཡིན་པ་ན་དྲི་བ་དེ་གི་ལན་སོ་སོ་གི་ཅིག་ཀློག་དེབ་དང་འབྲི་དེབ་ལ་མ་བལྟས་བྱས་ཅིག་སྦྱོང་བརྡར་བྱས་ནས་ཡང་སེ་ཡང་སེ་བྲིས་པ། ཨིན་ཇི་ནང་པྲེག་ཊིས་ཟེར་དེ་རེད། ཧ་གོ་སོང་བ། ཨོ་ད་འདི་ཚོ་བཞི་ཀ་གི་དག་ཆ་དེ་འབྲི་བསྡད་ཡོད་རེད་ད། ཁྱོད་རང་ཚོ་ག་རེ་བྱས་རེད། འདི་ཚོ་ལ་ཚིག་གྲུབ་རེ་བཟོ་བྱས་རེད་ད། བརྗོད་པ་རེད། ཧ་གོ་སོང་བ། དཔེར་ན་ང་ཚོའི་ནི་ཡིག་ཚད་སྐབས་ལ་སྦྱོང་བརྡར་ཡག་པོ་བྱ་དགོས་ཟེར་བཟོ་རེད། ད་རོ་རེད་ཚར་རེད། འོ་ན་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་སྐབས་ལ་ང་ཚོ་གཞས་འཁྲབ་པ་རེད། གཞས་མ་འཁྲབ་སྔོན་ལ་ནི་སྦྱོང་བརྡར་ཡག་པོ་བྱ་དགོས་ཟེར་བཟོ་རེད། ཚིག་གྲུབ་དེ་འདྲ་རེད། དེ་འདྲ་བཟོ་ཡ་རེད། ཤེས་སོང་བས། ཨོ་ད་སྦྱོང་བརྡར་རེད་ད། དེ་ན་ང་དྲི་བ་ཞིག་ཡོད། གསུངས་དང་གསུངས་དང་། སྦྱོང་བརྡར་དང་བསྐྱར་སྦྱོང་དེ་གཅིག་པ་མ་རེད་དེ་ན། བསྐྱར་སྦྱོང་དང་སྦྱོང་བརྡར་གཉིས་ཏོག་ཙམ་འདྲ་བོ་ཞིག་སླེབས་ཀྱི་རེད། ཏོག་ཙམ་འདྲ་བོ་རེད། ཡིན་ན་ལས་ད་ང་ཚོ་ཨ་ནི་བསྐྱར་སྦྱོང་ཟེར་ལབ་པའི་སྐབས་ལ་ཨ་ནི་འདི་འདུག་ཨ། ཚིག་བེད་སྤྱོད་བྱེད་སྟངས་ཤིག་མི་འདུག་པས། ང་ཚོ་སློབ་ཚན་ཡིན་པ་ཡིན་ན་རེད་ད། སློབ་ཚན་ཡིན་པ་ཡིན་ན་འདི་ནང་ལོགས་ལ་སྒང་ལ་སློབ་ཚན་ཆ་ཚང་ཁྲིད་ཚར་བ་ཡིན་པ་ཡིན་ན། ཡང་བསྐྱར་ཁོ་ཅིག་ཞིབ་ཚགས་པོ་འདྲ་བོ་སྦྱང་བ་འདི་ཚོ་ལ་བསྐྱར་སྦྱོང་ཟེར་གོ་འགྲོ་གི་རེད་པ། ཧ་གོ་སོང་བས། འགོ་ཚུགས་སོང་བ། དཔེར་ན་འདི་ཚོ་ལ་འདི་འདྲའི་འདྲ་བོ་ཞིག་སླེབས་ཡོང་། བསྐྱར་སྦྱོང་ཟེར་ན། ད་འདི་ནང་ལོགས་ལ་འདིའི་སྔོན་ལ་སློབ་ཚན་ཁྲིད་ཚར་བ་འདི་ཚོ་ཡང་བསྐྱར་ང་ཚོ་གི་ཅིག་ཁ་གསལ་བཟོ་འདྲ་བོ་དང་། ཡང་འདི་འདྲའི་བཟོ་འདྲ་བོ་ཡང་བསྐྱར་སྦྱང་བའི་དོན་དག་ལ་བསྐྱར་སྦྱོང་ཟེར། སྦྱོང་བརྡར་ཟེར་ལབ་པའི་སྐབས་ལ། ད་སོ་སོ་གི་ཅིག་སྦྱངས་ཚར་བ་ཡིན་པ་ཡིན་ན། དེ་ཡང་བསྐྱར་གཞན་པ་ལ་ཕར་སྟོན་ཡ་འདྲ་བ་ཡིན་པ་ཡིན་ན། དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཆད་ལྷག་མ་ཡོང་བའི་ཆེད་དུ་ལ་ཡང་བསྐྱར་ཅིག་སྦྱངས་པ་ཡིན་ན་རེད། ཡང་བསྐྱར་ལས་ཀ་བྱས་པ་དེ་འདྲ་ཞིག་ལ་སྦྱོང་བརྡར་ཟེར་ལབ་ཡོང་གི་རེད་བ། ཧ་གོ་སོང་བས། ཧ་གོ་སོང་། ཨོ། དཔེར་ན་ང་ཚོ་གི་སང་ཉིན་ད་ཁྱོད་རང་ཚོ་གི་ཁ་སང་ཉི་མ་ཁ་ཤས་རིང་ལ་གཞས་དེ་འདྲ་སྦྱངས་རེད། ད་སང་ཉིན་བླ་མ་རྩ་ཆེན་པོ་བཟོ་འདྲ། དཔེར་ན་རྒྱལ་བ་ཀརྨ་པ་བཟོ་འདྲ་བ་ཞིག་ཕེབས་ཡིན་པ་ཆ་ཞོག་ཕེབས་པའི་སྐབས་ལ་ནི་ཁྱོད་རང་ཚོ་གི་མི་མང་པོའི་མདུན་ལ་གཞས་བཏང་དགོས་རེད་ད། གཞས་བཏང་བའི་སྐབས་ལ་ནི་ད་སང་ཉིན་གཞས་བཏང་ཡིན་ན་དེ་རིང་ཡང་ཁྱོད་རང་ཚོ་གི་གཞས་བསླབ་མཁན་རྒན་གྱིས་སྐད་བཏང་བྱས། ད་ཁྱོད་རང་ཚོ་དེ་རིང་ཤོག་འདིར་ང་ཚོ་གི་སྦྱོང་བརྡར་བྱེད་དགོས་ཟེར། ད་བསྐྱར་སྦྱོང་དང་འདི་གཉིས་འདྲ་བོ་འདྲ་བོ་ཞིག་རེད། མདོར་ན་ང་གི་སྦྱངས་ཚར་བ་དེ་ཡང་བསྐྱར་ཐེངས་ཁ་ཤས་བྱས་ནས་བསྐྱར་ཟློས་བྱས་པ་བཟོ་འདྲ་བོ་ཞིག་སྦྱོང་བརྡར་ཆགས་འགྲོ་གི་རེད་བ། ཧ་གོ་སོང་བ། ད་དེ་དམིགས་ཡུལ་དེ་ག་རེ་ཟེར་ལབ་ན། དངོས་གཞི་སྐབས་དེ་ལ་ནི་ཅིག་སྐྱོན་དང་ནོར་འཁྲུལ་བཟོ་འདྲ་བ་དེ་འདྲས་མ་ཡོང་བ་ཡག་པོ་ཡོང་བའི་ཆེད་དུ་ལ་ཐེངས་མ་གཉིས་གསུམ་བཞི་མགོ་ནས་ལ་བསྐྱར་ཟློས་བྱས་པ་བཟོ་འདྲ་བ་ཞིག་གོ་དགོས་རེད། ཧ་གོ་སོང་བ། ཨོ་ད་གཞུང་ད་བྱས་ད་པར་རིས་ཟེར་ན་རི་མོ་ཟེར་ལབ་ར་ཧ་གོ་སོང་བས། པར་རིས། ཨོ་ད་ཕན་ཚུན་ཟེར་ལབ་ན། སློབ་ཕྲུག་ཕན་ཚུན་ཟེར་ལབ་སློབ་ཕྲུག་ནང་ཁུལ་ཟེར་དེ་རེད་བ། ཨོ་དེ་རེད། ད་གླེང་མོལ་ཟེར་ན་ད་གིན་ཞུས་པ་སྐད་ཆ་རེད། ད་འདི་ཚོ་གཞི་ལ་ཁྱོད་རང་ཚོ་གིས་དཔེ་བརྗོད་རེ་རེ་རེ་བྲིས་ནས་སང་ཉིན་ང་སྟོན་ཞུ་གོ་སོང་བ། དགེ་ལགས། འོ་ཙི་ཙི་བས། ལགས་དང་ལགས་དང་། ཚིག་གྲུབ་ཅི་རེད། ཚིག་གྲུབ་བཟོ་རེད། ཨོ་རེད། ཚིག་གྲུབ་བཟོ་ཡ་རེད་ད། འདི་གི་དག་ཆ་འབྲི་བསྡད་ཡོད་རེད་ད། དག་ཆ་ནོར་བཅོས་བྱེད་དགོས་པ་མ་རེད། ད་ངས་འདིར་པ་རྟགས་འདྲ་པོ་འཐེན་བཞིན་འདུག་ཨ། ངས་ད་ལྟ་ང་ཚོ་ད་ལྟ་ཝ་ཙབ་ཚོགས་པ་ཞིག་རེད་བ། དེ་ནང་ངས་བཏང་གོ། ཨོ་དེ་ནང་ཁྱོད་རང་ཚོ་གིས་འདི་བྲིས་རོགས། འདི་གི་ཚིག་འདི་བེད་སྤྱོད་བཏང་བྱས་ཚིག་གྲུབ་རེ་བཟོ་ཡ་རེད། ཧ་གོ་སོང་བ། ཨ་འདྲ་བྱས་ནས། ལགས་སོ། ཨོ་ད་མང་པོ་ཡོད་མ་རེད། བཞི་མ་གཏོགས་ཡོད་མ་རེད། ཁྱོད་རང་ཚོ་ཕ་གི་བྲིས་པའི་སྐབས་ལ་དག་ཆ་དེ་ཚོ་ཏག་ཏག་འགྲིག་པ་བྲིས་ཐུབ་ཡ་འབད་བརྩོན་བྱེད་ཡ་གལ་ཆེན་པོ་རེད། རྒན་ཤེས་སོང་བ། ད་ནི་དམིགས་བསལ་དྲི་བ་ཡོད་པས། ཡོད། ས་ར་རྒྱལ་ལ་ཨང་རྩིས་དེ་འདྲ་ལ་ག་དུས་ཚུགས་ཀྱི་རེད། ཨང་རྩིས་འཛིན་གྲྭ་ལ་ཡིན་པས། ཨང་རྩིས་འཛིན་གྲྭ་ངས་ཡག་པོ་ཞིག་ཧ་གོ་མ་སོང་། ངས་ད་ལྟ་ང་ཚོ་གི་འདི་ཚོགས་པ་འདི་ནང་ལོགས་འདི་ཡོད་རེད། ད་ལྟ་ཁོང་ཚོ་དགེ་རྒན་དམིགས་སུ་བཀར་ནས་ལ་ཡང་འཛིན་གྲྭ་གོ་སྒྲིག་བྱེད་ཅིང་འགན་འཁུར་དེ་ངས་ལོགས་ཀ་ལོགས་ཡོད་རེད། ངས་ཁོང་ཚོར་སྐད་ཆ་ཞིག་དྲིས་འོང་ལ། ཁྱོད་རང་སུའི་མིང་ལ་ད། ངས་ཁོང་ཚོ་སྐད་ཆ་དྲིས་བཞག་སྐལ་བཟང་ཆོས་སྒྲོན་ཡིན་པས། ཨ་ལེ་ལེ་ལེ། ད་ཡག་པོ་ཞིག་མཐོང་མི་འདུག་ཡ་ཡ། ངས་ཁོང་ཚོ་ཁྱོད་རང་གི་མིང་སྤྲད་བྱས་ནི། འཛིན་གྲྭ་ག་ཚོད་གསུམ་པ་རེད་པས། དེ་འདྲ་མ་རེད། མ་རེད། ཨང་རྩིས་འཛིན་གྲྭ་དེ་འཛིན་གྲྭ་ག་ཚོད་འཛིན་གྲྭ་རེད། དེ་འདྲ་དྲུག་པ། དྲུག་པ་ཡ། ངས་སྐད་ཆ་དྲིས་འོ། ལགས། ངས་སྐད་ཆ་དྲིས། སང་ཉིན་ཁྱོད་རང་ལ་ཡོད་པ་ངས་བཟོ་གོ། གོ་སོང་བ། ཡ་ད་གཞན་པ་སྐད་ཆ་དྲིས་ཡོད་པས། སྐད་ཆ་དྲིས་མེད་ན་ནི་འདི་བཞག་བཞག་ཡིན་ད། ཁྱོད་རང་ཚོ་འདི་ཚོ་གཞི་ལ་ཁྱོད་རང་ཚོ་གི་ག་རེ་ཟེར། ཚིག་གྲུབ་རེ་བཟོ་ནས་སང་ཉིན་འཁྱེར་ཤོག་ལོ། ལགས་སོ། ཡ་ཡ་ནི་འདི་མཚམས་བཞག་གི་ད་ནི་ཚེ་རིང་། སང་ཉིན་མཇལ་ཡོང་གོ། ལགས་སོ། རྒན་ལགས་ཐུགས་རྗེ་ཆེ་གནང་། ཞིབ་འཇུག་གནང་། རྒན་ལགས་ཐུགས་རྗེ་གནང་། མཇལ་ཡོང་། ཞིབ་འཇུག་གནང་གོ། རྒན་ལགས་ཐུགས་རྗེ་ཆེ་གནང་། རྒན་ལགས་ཐུགས་རྗེ་གནང་།